ཡ་དེ་ན་ད་ཤི་འདི་མང་གོ་དགའ་ལྡན་ཕུན་ཚོགས་ཆོས་གླིང་གི་དགེ་འདུན་པ་རྣམས་ཀྱིས་བོད་ཀྱི་ཡིག་གཟུགས་དུས་ཆེན་དང་འབྲེལ་ལས་ནས་ཡིག་གཟུགས་འགྲན་བསྡུར་གནང་ནོ་གི་བྱ་དགའི་རིམ་པ་བུད་སོང་། སྦྱིན་བདག་ལ་བཀའ་དྲིན་ཆེ་ཞུ་གི་རིམ་པ་བུད་སོང་། ད་གསུམ་པ་ཁ་བརྡ་སློབ་གསོ། གསུམ་པ་མོ་དེ་རེད། དེ་ད་ངས་འདི་ནས་སྐད་ཆ་ག་གསུམ་བཤད། རྣམ་པ་ཤ་ཡི་ཤེས་དེ་སེམས་མ་བཟུང་། ངས་ཡར་མར་ནས་བསྡུས་ནས་ཡིག་གཟུགས་དང་འབྲེལ་བ་ཡོད་ནོ་གི་སྐོར་གི་སྐད་ཆ་ད་ཉུང་ཉུང་ག་གསུམ་བཤད། དེ་སྐད་ཆ་གསུམ་པོ་གང་ཡིན་ཟེར་ན་འདི་རེད། སྐད་ཡིག་གི་གནས་ཚུལ་ཟིག་བོད་ཀྱི་སྐད་དང་ཡི་གེ་གི་གནས་ཚུལ་ཟིག་ཐུང་ཐུང་ཟིག་བཤད། དེའི་ནང་ནས་སེམས་མ་འཛིན་རྒྱུ་ཡོད་ན་རྣམ་པ་ཟིག་སེམས་མ་འཛིན་རྒྱུ་རེད། གཉིས་པ་མོ་བོད་ཀྱི་ཡིག་གཟུགས་དུས་ཆེན་ངོ་སྤྲོད་ཟིག་བཞག་ངས། དེ་རིང་བོད་ཀྱི་ཡིག་གཟུགས་ཀྱི་དུས་ཆེན་རེད་དེ། དེ་ངོ་སྤྲོད་ཟིག་བཞག་གསུམ་པ་མོ་ད་གི་ཡིག་གཟུགས་སྦྱངས་འབྲས་ཀྱི་ཕན་ཡོན་དང་འབྲེལ་ལས་ད་དང་ད་ངས་ཁྱེད་རྣམ་པ་ཚོ་རེ་སྐུལ། ཁ་བརྡ། རེ་སྐུལ་ལས་རྒྱུ་དེ་སྐད་ཆ་གསུམ་པོ་དེ། དེའི་ནང་གི་སྐད་ཆ་དང་པོ་མོ་ཐོག་གང་རེད་ཟེར་ན། སྐད་དང་ཡི་གེ་གི་གནས་ཚུལ་བཤད་རྒྱུ་ཟེར་གོ་ནི་ངས། དེ་ཡིན་ན། འདི་སྐད་དང་ཡི་གེ་ཟེར་ན་སྤྱིར་འཛམ་གླིང་ན་ད་སྐད་དང་ཡི་གེ་གི་ལོ་རྒྱུས་དེ་བཤད་རྒྱུ་མང་བོ་ཡོད་ནི་རེད། ཡོད་ནི་རེད་མོ། འཛམ་གླིང་སྟེང་གི་སྐད་ལེན་གྱི་ན་ཨ་ཏི་གི་ལོ་རྒྱུས་རིང་བོ། ད་དབྱིན་ཇིའི་སྐད་ནི་རེད། ཨེ་ཇིབ་ར་ནི་སྐད་རེད། དེའི་ཁྲོད་ནས་རྒྱ་ནག་གི་སྐད་ནི་རེད། སྐད་ལོ་རྒྱུས་སྔ་བོ། ད་གང་ལྟར་ཡང་དེར་ཀ་ཨེ་ཇིབ་གི་ཡི་གེ་ཚོ་འདི་མོ་ཡིན་ན་སྐད་ཚོ་ཡི་གེ་མ་རེད་གོ། སྐད་ཚོ་ཡིན་ན། ད་ལྟ་ལོ་རྒྱུས་ཐོག་ནས་ལོ་7000་གི་ལོ་རྒྱུས་ཡོད་ནི་རེད། རྒྱ་ནག་གི་སྐད་ཚོ་ཡིན་ན་ར་ད་ཞེ་གི་རིང་ནི་རེད། ད་གང་ལྟར་ཡང་འཛམ་གླིང་སྟེང་ན་ངས་རྙོག་བཤད་མང་བོ་མི་རྒྱག་ཁྱེད་ཀྱིས་སེམས་མ་ཟིན་ན་འཛམ་གླིང་སྟེང་ན་སྐད་རིགས་ཆི་མོ་ཟིག་ཡོད་ནི་རེད་ཟེར་ན། འཛམ་གླིང་སྟེང་ན་མི་གི་གཅིག་གཅིག་བཤད་ན་བ་ནི་གི་སྐད་རིགས་76703་ཡོད་ནི་རེད་ཡ། ཤེས་ག་ད་འདི་མཁས་པ་རིགས་གི་བཞེད་ཚུལ་མི་གཅིག་ན་6000་ཏག་ཏག་ཡོད་གི་ཟེར་གི། 6000་ར་ད་7000་ན་འབད་ལ་ཡོད་གི་ཟེར་དེ་མོ་ཡོད་གི་ར་ར། གང་ལྟར་མཁས་པ་ཧ་ནེ་གི་ཚད་ལྡན་ཡིན་ནི་ནི་སྐད་ཆ་ཚད་ལྡན་ཟིག་གི་སྐད་རིགས་གཅིག་གཅིག་བརྡ་འཕྲོད་ནོ་གི་སྐད་ཚད་ལྡན་ཟིག་གི་ད་ངས་བཤད་ནོ་76703་ཡོད་གི། དེའི་ནང་ན་མྱི་ས་ཡ་1་ཡན་ཆད་གི་གོ་ནོ་གི་སྐད་ཆ་269་ཡོད་ནི་རེད། ད་ཅིག་སྐད་རིགས་76700་ལྷག་པོ་དེའི་ནང་ན་མྱི་ས་ཡ་1་ཡན་ཆད་གི་སྐད་ཆ་དེ་གོ་ནོ་གི་སྐད་རིགས་ཆི་མོ་ཟིག་ཡོད་གི་ཟེར་ན་228་ཡོད་ནི་རེད། དེའི་སྐད་རིགས་228་གི་ནང་ན་ད་བོད་གི་སྐད་ཡོད་ནི་རེད། བོད་སྐད་ཡོད་ནི་རེད། བོད་སྐད་ད་དེ་ཆ་ཐོན་དོན་རེད། ད་ཅིག་76703་གི་ནང་ན་269་འཐེན་ན་གཏོང་ར་དེའི་འཕྲོ་མ་ད་གོ་ནོ་བཤད་ནོ་གི་མྱི་གྲངས་ཀ་ཉུང་ནི་ངས་ད་བཤད་ནོ་ས་ཡ་1་མ་ལོངས་ནི་རེད། ས་ཡ་1་ཡན་ཆད་གི་གོ་མེད་ནི་རེད། ས་ཡ་1་མན་ཆད་གི་གོ་ནོ་སྐད་གྲགས་ལོག་སོང་། དེ་ན་ཁྱོད་བོད་གི་སྐད་འདི་དག་འདི་འཛམ་གླིང་སྟེང་ན་སྐད་རིགས་262་གི་ནང་ཀ་68་གི་ནང་ཐོན་འདུག་གི། ད་བོད་གི་སྐད་གི་འཛམ་གླིང་སྤྱི་གི་གནས་བབ་རེད། དེ་ནས་དེ་ན་ང་ཚོ་ཀྲུང་གོ་རྒྱལ་ཁབ་ཀྱི་ནང་ན་སྐད་རིགས་དུ་ཡོད་ནི་རེད་ཟེར་ན། སྐད་རིགས་128་ཡོད་ནི་རེད། ཀྲུང་གོ་རྒྱལ་ཁབ་ཀྱི་ནང་ན་སྐད་རིགས་128། མི་རིགས་56་ཡོད་ཀ་ར། མི་རིགས་མི་གཅིག་གི་མི་རིགས་56་ཡོད་ཀ། དེ་ད་མི་རིགས་ཀྱི་ཧན་ཆེ་ན་དང་འུ་ཆོ་ཉིན་ན་འདི་ནས་རེབ་གོང་ཁོག་ནས་ཉིན་ན་སྐད་རིགས་མི་གཅིག་ན་རྫོགས་མི་རྫོགས་གོ་མོ། མི་རིགས་གཅིག་ག་སྐད་རིགས་མི་གཅིག་འདི་ག་ཡོད་དང་ཟིག་ཀ་ར། མི་རིགས་ག་བལྟས་ན་སྐད་རིགས་གྲངས་ཀ་མང་དང་ནི། ད་ཆི་རེད་ཟེར་ན་སྐད་རིགས་128་ཡོད་གི་ཀྲུང་གོ་རྒྱལ་ཁབ་ན། མི་རིགས་56་ཡོད་གི། དེའི་ནང་ན་མྱི་ས་ཡ་1་ཡན་ཆད་གི་གོ་ནོ་གི་སྐད་རིགས་10་ཡོད་ནི་ཡ། སྐད་རིགས་10། སྐད་རིགས་10་གི་ནང་དེ་བོད་སྐད་ཐོན་དོན་ནི་རེད། བོད་སྐད་དེ་ཀྲུང་གོ་རྒྱལ་ཁབ་ནང་ནས་ར། ད་གི་མྱི་ས་ཡ་1་ཡན་ཆད་གི་གོ་ནོ་གི་སྐད་རིགས་ནང་སྐད་ཡིག་དེ་སྐད་རིགས་10་ཡོད་ནོ་ནང་བོད་སྐད་ཐོན་འདུག་ད་ཡང་ད་ངས་བཤད་གོ་ནོ་དེ་རེད། སྐད་རིགས་128་གི་ནང་ནས་ད་ད་གི་18། སྐད་རིགས་118་ད་མྱི་ས་ཡ་1་མན་ཆད་གི་གོ་ནོ་རེད་ཡ། མྱི་ས་ཡ་1་ཡན་ཆད་གི་གོ་ཐུབ་གོ་ནོ་མ་རེད། ད་དེ་སྐད་ཆ་དེ་བཤད་ནོ་མྱི་གྲངས་ཉུང་སོང་ད་དེ་རེད། འུ་ཟོ་འཇའ་ས་ཆ་འདི་འུ་ཆོ་ཡང་གོ་མང་གོ་སྐད་རིགས་འདི་མཚོན་གྱི་ན་ར་མྱི་ས་ཡ་1་གི་གོ་ནོ་སྐད་རིགས་མ་རེད་ད། དེའི་སྟབས་ཀྱིས་མྱི་ས་ཡ་1་ཡན་ཆད་གི་གོ་ནོ་སྐད་རིགས་10་ཡོད་ནོ་ནང་ན་ཡང་བོད་སྐད་འདི་ཡོད་གི། དེ་འཛམ་གླིང་གི་སྟེང་གི་བོད་ཀྱི་སྐད་ཀྱི་གནས་བབ་རེད། ད་དེ་ན་སྐད་དེ་ག་ཡོད་ན་ཡི་གེ། འུ་ཆོ་དེ་རིང་སྐབས་སུ་བབ་པ་ཡི་གེ་རེད་མོ། ཡི་གེ་ཡིན་ན། འཛམ་གླིང་ན་ཡི་གེ་ཆི་མོ་ཟིག་ཡོད་གི་ཟེར་ན། ཡི་གེ་རིགས་11600་ཡོད་ནི། ཡིག་རིགས་11600། ཤེས་ཏེ། འཛམ་གླིང་ན་ཡིག་རིགས་11600་ཡོད་ནི་རེད། དེའི་ནང་ན་ད་གི་འདི་སྐད་ཚད་དང་ལྡན་པ་ཞིག་ག་ཡི་གེ་ཚད་ལྡན། ཡི་གེ་ཟིག་ཡིན་རྒྱུ་ཡིན་ནོ་ཙམ་མ་ཡིན་པར་ཡི་གེ་ཚད་ལྡན། དཔེ་འཇོག་རྒྱུ་ན་བརྡ་སྤྲོད་རྒྱུ། ལོ་ཙཱ་རྫོགས་རྒྱུ། གཞུང་ལུགས་རྩོམ་རྒྱུ་གི་ཚད་ཐིག་ལྡན་ནི་དོན་ཟིག་གི་ཡིག་རིགས་དུ་ཡོད་ནི་རེད་ན་ཡིག་རིགས་100་ཡོད་ནི་རེད། འཛམ་གླིང་ན་ཡིག་རིགས་ ཚད་ལྡན་གི་ཡི་གེ་100། ཡི་གེ་100་གི་ནང་ན་འུ་ཆོ་བོད་གི་ཡི་གེ་ཡོད་ནི་རེད། འཛམ་གླིང་གི་ཡི་གེ་ནང་ན། སྐད་ངས་བཤད་སྟངས་དེ་ཡི་གེ་ནང་ན་ཡི་གེ་100་ཐམ་པའི་ནང་ན་བོད་ཀྱི་ཡི་གེ་ཡོད་ནི་རེད། དེས་ན་ཡི་གེ་དེའི་ནང་ན་མྱི་ས་ཡ་གཅིག་ཡན་ཆད་ཀྱིས་གོ་གོ་ནོ་གི་ཡི་གེ་ནང་ན། ཡི་གེ་འཛམ་གླིང་ན་དོ་ནི་ཟེར་ན་མི་ས་ཡ་གཅིག་ཡན་ཆད་ཀྱིས་གོ་ནོ་ཡི་གེ་10་ཐམ་པ་ཡོད་ནི་རེད། གོ་བ་དེ། མི་ས་ཡ་གཅིག་ཡན་ཆད་ཀྱིས་གོ་ནོ་གི་ཡི་གེ། ཡི་གེ་10་ཐམ་པ། ཡིག་རིགས་10་ཐམ་པ་ཡོད་ནི་རེད། ཡིག་རིགས་10་ཐམ་པ་ཡོད་ནོ་ན་བོད་ཀྱི་ཡི་གེ་ཡོད་ནི་རེད། མྱི་ས་ཡ་གཅིག་ཡན་ཆད་ཀྱིས། འུ་ཆོ་བོད་མི་ས་ཡ་དྲུག་གིས་ད་བོད་ཀྱི་ཡི་གེ་གོ་གི་རེད། དང་དེ་མི་ཚད་གི་དེང་སང་བོད་ཀྱི་ནང་ན་ཡི་གེ་མང་བ་ར་ཡོད་གི་ར་ར། ཕྱི་རྒྱལ་འདྲ་འདྲ། རྒྱལ་ཁབ་མང་བ་གི་མྱི་གིས་བོད་ཡིག་ཤེས་ནི་རེད། བོད་ཡིག་སྦྱང་ནི་རེད། བོད་ཡིག་བཤད་གོ་ནི་རེད། དེ་འཕྲོ་རྒྱལ་ཁབ་བཟོ་རྒྱུ་ན་འདི་འུ་ཟོ་འདི་ཀ་ཅན་གོ་འདི་ལ་དྭགས་ར། དེའི་ཚད་ནི་མ་རེད། ད་གི་འདི་གང་ཡིན་ཞིག་ན། འུ་ཆོ་འདི་བལ་བོ་ར་བོད་གི་མཚམས་ན་ཡོད་ནོ་གི་རྒྱལ་ཁབ། འབྲུག་རྒྱལ་ཁབ། དེ་བཟོ་རྒྱུ་ན་རྒྱལ་ཁབ་གིས་བོད་ཡིག་གོ་ནི་རེད། བོད་ཡིག་གོ་ནི་རེད། དེ་སོང་ན་ད་ངས་ད་བཤད་གོ་ནོ་དེ་རེད། འཛམ་གླིང་གི་ཡིག་རིགས། ཡིག་རིགས་གི་རིགས་ཡིན་ཚད་ཟིག་གི་1,600་ཡོད་གི། དེའི་ནང་ན་ཡི་གེ་ཚད་ལྡན་ཟིག་གི་100་ཡོད་གི། ཡི་གེ་ཚད་ལྡན་100་བོའི་ཆ་ན་བོད་ཡིག་ཡོད་གི་ཟེར། འོ་དེའི་མི་ཚད་གི་མྱི་ས་ཡ་གཅིག་ཡན་ཆད་ཀྱིས་གོ་ནོ་གི་ཡི་གེ་འཛམ་གླིང་སྟེང་ན་ཡི་གེ་10་ཐམ་པ་ཡོད་གི། དེའི་ནང་ན་བོད་ཡིག་ཡོད་གི་ཟེར་གོ་ན། ད་དེ་ད་འུ་ཆོས་བོད་གི་ཡི་གེ་གི་ཚ་བོ་ཤེས་དགོས་ནི་རེད། ད་དེ་ཡི་གེ་རེད། ད་ཡིག་གཟུགས་རེད། ཤེས་ག་ཡིག་གཟུགས། སྐད། ཡི་གེ། ཡིག་གཟུགས་གསུམ་པོ་གཅིག་ནི་མ་རེད། སྐད་ཟེར་གོ་ནོ་འུ་ཆོས་ཁ་ནང་ན་བཤད་གོ་ནོ་གི་གཅིག་གཅིག་ག་བཤད་རྒྱུ་སྐད་བརྡ་དེ་མྱིང་ང་སྐད་ཟེར་ནི་རེད། ཡི་གེ་ཟེར་གོ་ནོ་སྐད་དེ་གདངས་གི་མྱིང་ང་ཡི་གེ་ཟེར་ནི་རེད། ཀ་ཞེས་པའི་སྒྲ་དེ་ད་ཡི་གེ་རེད། ད་འདི་ཀ་ཟེར་བྲིས་ཡོད་ནོ་དོ་ཡིག་གཟུགས་རེད་ཡ། ཡིག་གཟུགས་རེད། ད་ཆི་རེད་ཟེར་ན་འདི་རེད། སྐད་ལ་བལྟས་ན་ཡི་གེ་ཉུང་ནི་རེད། འཛམ་གླིང་སྟེང་ནས། ཡི་གེ་བལྟས་ན་ཡིག་གཟུགས་ཉུང་ནི་རེད། དེ་ཡིན་ན་ད་གི་ཆེ་སྐབས་སུ་བབ་པ་ངས་ཡིག་གཟུགས་བཤད་ན། འཛམ་གླིང་ན་ཡིག་གཟུགས་ཚད་ལྡན། ཡིག་གཟུགས་ཟིག་གི་ཡིག་གཟུགས་300་ལྷག་ཙམ་ཡོད་ནི་རེད། འཛམ་གླིང་ན་ཡིག་གཟུགས། ད་གི་དཔེ་འཇོག་རྒྱུ་ན་རྒྱ་ནག་བཟོ་ར། རྒྱ་ནག་བཟོ་ཡིན་ན་ཡིག་གཟུགས་མང་ཟིག་གོ་ནི་རེད། ཡིག་གཟུགས་འདྲ་གཟུགས་ཡི་གེ་ཟིག་གོ་དེ་གི་ནས་བརྩིས་བཏང་ན་རྒྱ་ནག་ཡིག་གཟུགས་60་ཡོད་ནི་རེད། བོད་ལ་ད་དེའི་ཚད་ནི་མ་རེད་ཡ། བོད་ལ་ད་ཡིག་གཟུགས་ཚད་ལྡན། ཡིག་གཟུགས་ངོ་མ་ཡིན་ནི་ཟིག་གི་ཡིག་གཟུགས་140་ཡོད་ནི་རེད། འཛམ་གླིང་གི་མཁས་པ། བོད་མཁས་པ་ཚོ་གིས་ཁས་ལེན་ནོ་གི་ཡིག་གཟུགས་140་ཡོད་ནི་ཤེས་ག། དེ་ད་འུ་ཆོ་གི་ཆོ་བོད་ཆོ་ངར་ཟེར་ང་བོད་རང་གི་བཤད་གོ་ནོ་དེ་མ་རེད་ཡ། ཡིག་གཟུགས་140་ཟེར་གོ་ནོ་གི་ཆོ་དེ་རིང་འདི་ནས་མྱི་140་གི་ཡི་གེ་བྲིས་ན་ཡི་གེ་གཅིག་ཆ་མི་གཅིག་གི་མོ། ཨ་ལགས་གི་ཡི་གེ་ར་ངའི་ཡི་གེ་མི་གཅིག་གི། ཨ་ཁུ་བཀྲ་ཤིས་ར་ཨ་ལགས་དགེ་བསྐོས་གཉིས་ཀྱི་ཡི་གེ་མི་གཅིག་གི། ཡིག་གཟུགས་དེ་ཟེར་གོ་ནོ་མ་རེད་གོ། དེ་ཟེར་གོ་ནོ་མ་རེད། ཁྱོད་ཡི་གེ་དེ་དགེ་རྒན། དགེ་རྒན་གི་དགེ་རྒན། ཡར་ར་དགེ་རྒན་རིམ་པ་གསུམ་ཡོད་ནི། དེའི་རྒྱུན་འཛིན་མ་ར་དེའི་སློབ་མ། དེའི་སློབ་མ། དེའི་སློབ་མ། དེའི་སློབ་མ་ར་གསུམ་ཡོད་ནི། མྱི་རང་དྲུག་གི་ཡི་གེ་གི་རྒྱུད་པ་གཉིས་ཀ་རྒྱག་སྟངས། ཡི་གེ་གི་དབྱིབས། ཡི་གེ་གི་ཁུར་གི་ཐ་སྙད་དེ་གི་རྒྱུད་པ་དེ་ཡོད་ནོ་གི་ཡིག་གཟུགས་གི་མྱིང་ང་ད་ཡིག་གཟུགས་ཟེར་ནི་རེད། དེ་མོ་ཟིག་གི་ད་བོད་ལ་ཡིག་གཟུགས་140་ཡོད་ནི་རེད། ད་འུ་ཆོས་དེ་ཤེས་དགོས་ནི་རེད་ཡ། དེ་ཤེས་དགོས་ན་དེའི་གནས་ཚུལ་ད་ངས་ཁྱེད་ཆོ་བོད་དང་བོད་ཀྱི་སྐད་དང་ཡི་གེ་གི་ད་གི་རྒྱུ་མཚན་ཟེར་གོ་ནོ་དེ་རེད། དེ་ནས་དེས་ན་དེ་མོ་བོད་ལ་ཡིག་གཟུགས་140་ཡོད་ན། 140་སུ་ར་བསྡུ་རྒྱུ་ནི་རེད། སུ་ར་བསྡུ་དགོས་ནི་རེད། དེས་ན་ཁྱེད་140་འབྲི་ཤེས་ན་ད་སྐབས་ཡིན་ན་འུ་ཆོ་འདི་དེང་སང་མཚོ་སྔོན་བོད་ཡིག་ཞིབ་འཇུག་དར་སྤེལ་ཚོགས་པ་གི་ནང་ན་ཚོགས་མི་ཟིག་ག་ཟེར་ནི་ཟིག་ཡོད། ཡིན་རྒྱུ་དེ་སྔ་ན་ཀིརྟི་རིན་པོ་ཆེ་གི་དྲུང་ཡིག་བཟོ་བསྡད་ནི་ཟིག་རེད། འདི་རྔ་བ་གི་ཞི་ལི་ཟིག་ག། དེ་ཚོ་ཡིན་གྱི་ན་དེའི་པོ་ཏ་ལ་གི་ནང་གི་ཡིག་གཟུགས་མི་གཅིག་ནི་གི་ཡིག་གཟུགས་30་ནས་40་བྲིས་ནས་12་ཟིན་ཐོ་བཀོད་བཏང་ཁུར་གི། ཁ་སང་དེ་རིང་ད་བར་འོར་གི་ཁོས་སྔ་ན་ཡི་གེ་བྲིས་ནོ་དེ་10,200་ནས་མེད་གི། ད་འོར་གི་10,300་ཅན་གི་ཡིག་གཟུགས་པེ་ཅིན་ན་འགྲིག་བཏང་ནི། དགེ་མང་འཇམ་དཔལ་ཟེར་ནི་མྱིང་ང་དགེ་མང་འཇམ་དཔལ། པེ་ཅིན་ན་ཁོའི་ཡི་གེ་དེ་ད་འོར་གི་འགྲིག་བཏང་གི། ན་ནིང་ཆོ་ཐིག་ད་ཚོ་དེ་ཁོས་འོར་གི་ད་10,300་ཅན་དུ་འགྲིག་འོ་ཟེར། དེ་ཡིན་ན་ཡིག་གཟུགས་མི་གཅིག་ནི་དེ་མོ་འགྲིག་བཏང་དེ་གི། པོ་ཏ་ལ་གི་ནང་ཁེ་རོ་ན་ཡིག་གཟུགས་མི་གཅིག་ནི་གི་དཔེར་ན་ལཉྫ་ཝར་ཏུ། ལཉྫ་དེ་ལ་ཡང་ད་གི་རྟེའུ་ཁ་ར་བྱ་རོག་མཆུ་གཉིས་ཀ་ཡིག་གཟུགས་གཉིས་མི་གཅིག་ནི་གཉིས། དེ་ལ་ཀ་ད་དབུ་ཅན་དབུ་མེད་ཡི་གེ་དེ་གའི་དབུ་ཅན་ལ་ཡང་རིགས་མི་འདྲ་བོ་ཡོད་ནོ་དེ་གའི་བྲིས་ད་30་ཆ་ཚིག་བྲིས་ར་དེ་མི་ཚིག་གི་ཟེར་ད། དེ་ས་ནི་མ་རེད། འུ་ཆོ་ཨ་མདོ་ཕྱོགས་ན་འགྱེ་ཡིག་གཟུགས་མང་ང་ཁམས་དེ་གའི་ཡོད་གོ་མོ། དབུས་བྲིས། ཁམས་བྲིས། ཨམ་བྲིས། གཅིག་ནི་མ་རེད་ཟེར་གོ་ནི། དེ་ན་ད་ཡིག་གཟུགས་དེ་ལ་ད་ངས་བཤད་གོ་ནོ། ས་ར་དེ་ན་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་ཞིག་ཤེས་གི་མོ། ཤེས་བྱ་ཀུན་ཁྱབ་རྩོམ་པ་པོ་དེ་རེད། དེ་བ་ཚང་གི་ད་ཡི་གེ་སྡོམ་ཟིག་བྲིས་ཡོང་དེ་ན་ཆི་ཟེར་ན། བོད་ཡིག་ཟབ་ཆེན་ཟབ་ཆུང་འབྲུ་ཆེ་ཆུང་། གཤར་མ་དཀྱུས་ཡིག་དྲུག་ལ་ཐམས་ཅད་འདུ་ཟེར། བོད་ཡིག་དེ་འདྲ་བོ་ས་ར་བསྡུས་བཏང་ན་ཆི་རེད་ཟེར་ན། འུ་ཆོ་བོད་ཡིག་གི་ཟབ་ཆེན་ར་ཟབ་ཆུང་ར། དེ་ནས་འབྲུ་ཆེན་ར་འབྲུ་ཆུང་ར། དེ་ནས་གཤར་མ་ཟེར་ས་རོ། གཤར་མ་ཟེར་ས་རོ། དེ་འཕྲོ་དཀྱུས་ཡིག་ཡིག་གཟུགས་དྲུག་པོ་དེ་ཡང་ད་བོད་གི་ཡིག་གཟུགས་140་བོ་ད་ས་ར་བསྡུས་ན་དེ་ན་འདུ་ཡ་ཟེར་ནི་རེད་ཡ། དེ་ན་འདུ། དེ་ན་དེ་ས་ར་བསྡུས་བཏང་ན་ཟེར་ན། དེ་ས་ར་བསྡུས་བཏང་ན་ དབུ་ཅན་དབུ་མེད་གཉིས་འདི་ནི་རེད་ད། བོད་ཀྱི་ཡི་གེ། བོད་ཀྱི་ཡི་གེ་ཚུར་ར་བསྡུས་བཏང་ད་དབུ་ཅན་ར་དབུ་མེད་གཉིས་ཀྱི་ནང་བསྡུས་བཏང་ན་འདི་ནི་རེད། ད་འུ་ཆོ་ཡིན་ན་ར་ཡི་གེ་བྲིས་བྲིས་བོ་མདོར་བསྡུས་ན་ཁྱོས་དབུ་ཅན་བྲིས་བ་ནི་ནི་དབུ་མེད་བྲིས་བོ་ནི་ད་དེ་རེད། ཡང་ན་དེ་མིན་ན་གཅིག་གི་དབུ་ཅན་དེ་མིན་ན་དབུ་མེད་བྲིས་བ་དེ་ནི་མ་གཏོགས། ཁྱེད་ར་དེ་གཉིས་ཀྱི་ནང་མ་འདི་ཡང་ངས་དེ་གཉིས་གཅིག་ག་ར་བྲིས་མེད་འོར་གི་ཅིག་བྲིས་ཞོག་དུང་ཡོད་ནི་མ་རེད་ད། དེའི་སྟབས་ཀྱིས་ད་འདི་ཆི་རེད་ཟེར་ན་ངས་བཤད་གོ་ནོ། དབུ་ཅན་དབུ་མེད་ནང་འདི་སུ་དེ་རེད། ཧ་ར་སོང་ན་ད་ངས་བཤད་གོ་ནོ། ད་ཡིག་གཟུགས་མང་གི་མོ། ཡིག་གཟུགས་མང་ནོ་དུ་ཤེས་གི་མོ། དབུ་ཅན་དབུ་མེད་ནང་འདི་གོ་གི་རེད། ད་དབུ་ཅན་ན་ག་རེ་སོང་ན་ཉུང་ཙམ་ཞིག་ཤེས་ན། ལྷ་ས་ནས་དབུ་ཅན་དེ་ལ་ཁྱུང་བྲིས་སྙེ་བྲིས་ཨེ་བྲིས་གསུམ་པོ་དབུ་ཅན་རེད། དབུ་ཅན་རེད། ལྷ་ས་གི་དབུ་ཅན་གི་ཡིག་གཟུགས་གི་ནང་གི་ཨ་ཐུར་གི་གྲགས་ཅན་ཆོག་ལྷ་ས་གི་ཡིག་གཟུགས་དབུ་ཅན་དེ་རེད། ད་ནི་མ་ར་སྡེ་དགེ་ཡོང་ན་ཁམས་མ་ཡོང་ན་ལྡེབས་བྲིས་ལྡེབས་བྲིས། དེ་གི་དབུ་ཅན་ཡོད་ནི་རེད། འུ་ཆོ་ཨ་མདོ་ཡོང་ན་ཨ་མདོ་རེབ་གོང་གི་བྲིས་ད་ད་བར་གི་ཨ་ལགས་ཚང་གི་འབྲི་གི་བཏང་ནོ་རེབ་གོང་བྲིས་འདི། བླ་བྲང་ཕྱོགས་ཚོ་ཡིན་ན་བླ་བྲང་གི་ཡིག་གཟུགས་ཡིག་སྲོལ་ར་ཡིག་རྙིང་གཉིས་ཀ། ཡིག་རྙིང་རྒྱ་བླ་བྲང་ཨ་ཁུ་དཀོན་མཆོག་རྒྱ་མཚོ་གི་ཕྱག་རྒྱུན་དུ་བླ་བྲང་གི་དགོན་པ་ནང་ར་བླ་བྲང་གི་ནང་བསྟན་སློབ་གྲྭ་ནང་ན་ཨ་ཁུ་དཀོན་མཆོག་རྒྱ་མཚོ་ཡིག་གཟུགས་དུ་ཏག་ཏག་ཅན་གོ་དུ་དེ་བླ་བྲང་གི་ཡིག་རྙིང་གི་བྲིས་རྒྱུན་རེད། དབུ་ཅན་རེད་དབུ་ཅན། དེ་འཕྲོ་ཨ་ཁུ་སྨོན་ལམ་གི་དབུ་ཅན་དུ་ཏག་དེ་ཉང་ཁི་སི་ཡིག་སྲོལ་ཟེར་ནི་རེད། དབུ་ཅན་ཡིན་པ་གང་ཞིག་ལ་ཡིག་སྲོལ་དེ་ཁི་ཉ་ཁི་ཉ་གཅིག་ནི་མ་རེད། དེ་ཡི་གེ་འབྲི་མཁན་ཚོ་རིག་གི་ཁེ་བ་གི་སྙིགས་ཁ་རྒྱག་སྟངས་སྙིགས་ཁ་ཡོང་སྟངས་སྐོར་སྟངས། མི་གཅིག་ནས་ཁེ་ཕྱག་རྒྱུན་དུ་ཡོད་ནི་རེད། ད་དེ་ལྟ་གི་ད་དབུ་ཅན་ན་ཡིན་ན་རིགས་དུ་མོ་མང་ཡོད་ནི་ཟེར་གོ་ནི། དེ་ནས་དབུ་མེད་ཡིན་གྱི་ན་ད་ཤེས་ཤེས་ནོ་དེར་ད། ལྷ་ས་མཚོན་འགྱོ་རྒྱུ་ལྷ་ས་གི་གཞུང་བྲིས་དུ་མོ་ཡིན་གྱི་ན་ཚིག་རིང་ཚིག་ཐུང་ཚིག་ཆུང་ཚིག་མ་རྒྱུག་དེ་ནས་རྒྱུག་ཆུང་རྒྱུག་ཆེན། རྒྱུག་ཆེན་ཟེར་གོ་ནོ་ར་འདྲེན་ཁྱུག་ཟེར་གོ་ནོ་དོན་ཞིག་འདྲེན་ཁྱུག་ཡི་གེ་ཧྲིལ་ནས་འགྱོ་གོ་ནོ་དེ་རེད། དེ་རིམ་པ་གཅིག་ཡོད་ནི་རེད། དེ་འཕྲོ་འོར་གི་དབུ་མེད་དེ་ལ་འབྲུ་ཆེན་འབྲུ་ཆུང་འབྲུ་ཚ། འབྲུ་ཆེན་འབྲུ་ཆུང་གི་ཚ་བོ་རེད་འབྲུ་ཚ། ཨ་ཏི་གི་ཡི་གེ་ད་ཡུལ་ཧོ་ད་འབྲུ་ཚ་རེད། འུ་ཆོ་དགའ་རྟགས་གི་ལ་གང་ན་ཨ་ཁུ་དགེ་རྒན་ཆེ་འབྲུ་ཚ་གི་དབུ་མེད་ཚ་ཨ་ཏི་གི་བཞག་གོ་ནོ་དེ་རེད། ཤུ་གུ་ཨང་གྲངས་དེ་བར་དང་བཞག་གོ་ནོ་དེ་འབྲུ་ཚ་རེད། ད་འུ་ཆོ་ལྷོ་ཡི་གེ་སྦྱངས་ཟིན་ན་སྤྱིར་ན་དུ་མོ་ཟིག་རེད། དབུ་ཅན་ཟིག་བྲིས་སོང་ན་འབྲུ་ཚ་འབྲི་ན་འདོད་ནི། དབུ་མེད་ཚིག་རིང་ཟིག་བྲིས་སོང་ན་རེམ་མ་འབྲུ་ཚ་སྦྱང་ན་འདོད་དུ་མོ་ཟིག་ནི་རེད། དེ་ཁས་སྦྱང་མི་ཉན་ཟིག་དབུ་མེད་སྦྱང་ན་དབུ་མེད་ཚིག་རིང་ཚིག་ཐུང་ཚིག་རིང་ཤེས་སོང་ན་ད་ཁྱེད་ཆོ་ནང་ན་རྒྱ་ཡི་གེ་འབྲི་མཁན་ཙ་ཡོད་གི། ཚིག་རིང་ཤེས་སོང་ན་ཚིག་ཐུང་ད་ལས་སླ་བོ་རེད། ཚིག་རིང་ཙ་ཟིག་འབྲི་ཤེས་སོང་ན་ཚིག་ཐུང་ཆི་ག་ལས་སླ་བོ་རེད་ཟེར་ན། ཆ་ཆུང་གི་ལ་ཆ་ཚིག་གི་ལ་ཀ་ནས་ཚིག་རིང་ཆ་ཆུང་15་གི་ནང་འབྲི་དགོས། ཚིག་ཐུང་ཆ་ཆུང་9་གི་ནང་འབྲི་དགོས། ལུས་ཆ་བཞི་རྐང་བ་ཆ་ལྔ་དགུ་གི་ནང་འབྲི་དགོས། ཚིག་རིང་ཡིན་རྒྱུ་ཟིག་གི་ལུས་ཆ་དྲུག་རྐང་བ་ཆ་དགུ་15་གི་ནང་འབྲི་དགོས། ད་ནང་དོན་ཆི་རེད་ཟེར་ན། ཚིག་རིང་ཚིག་ཐུང་གི་སྟེང་གོ་ར་ད་ཚོ་ཡི་གེ་ཇེ་ལ་བ་བཏང་བཏང་ངེ། གཟུགས་ཇེ་ཐུང་བ་བཏང་བཏང་ངེ་བཤད་གོ་ནོ་15་གི་ནང་འབྲི་རྒྱུ་དེ་ད་ལུས་ཆ་བཞི་གི་ནང་བྲིས་བཏང་ངེ་བཤད་གོ་ནོ་རྐང་བ་ཆ་ལྔ་གི་ནང་བྲིས་དགུ་གི་ནང་ད་ཁེ་འཕྲོད་ནི་རེད། ཇེ་མ་དུ་མོ་བཏང་བཏང་ནི་རེད། དེ་ནས་ཚིག་རིང་འབྲི་བོར་ད་ཚོ་ནག་ཆ་གི་ཕྱེད་ཀ་དཀར་ཆ་འཇོག་དགོས་ནི་རེད། ད་འདི་ཁེ་ག་ཟིག་འབྲི་ན་ཚིག་ལྟར་དེ་དབུས་ལག་གཉིས་ཀྱི་བར་ཀ་ནག་པོ་གི་ཤ་ཚ་འཇོག་དགོས་ནི་རེད། ཚིག་ཐུང་གི་མ་ཚིག་ཐུང་གི་ཅི་བཏང་རིས་ད་ཚོ་ན་དཀར་ཆ་ནག་ཆ་མཉམ་པོ་ཡིན་འགྲིག་གོ་ད། འདི་ཁེ་ནག་པོ་ཟིག་བྲིས་བཏང་དེའི་སང་ནས་ནི་དཀར་རོ་ནག་པོ་གཉིས་ཀ་རོ་འཕྲ་མེད་སོང་ནས་ད་ཡོང་དགོས་ནི་ད་དེ་རེད། དེ་བཏང་ན་ཡི་གེ་ཧ་ར་ཇེ་ཆེ་ཅིག་སོང་མ་ར་ཇེ་ལ་བ་ཅིག་ལོག་བཏང་ནི་རེད། དེ་ནས་ཚིག་ཐུང་ཁེ་བཏང་ན་དེའི་ཤ་ཚ་རེད། དེ་ནས་ཚིག་ཆུང་ཁེ་བཏང་ན་ཚིག་ཆུང་ཁེ་བཏང་ན་དེའི་ཤ་ཚ་རེད། དེ་ནས་ད་ཚིག་མ་འཁྱུག་ཚིག་མ་རྒྱུག་དེ་དག་གོ་དེ། དེ་བལྟས་ན་ར་ད་ལེབ་ནི་རེད། ད་ཡི་གེ་ཁོག་ཧ་ར་ཇེ་ཆེ་སོང་དང་། དཀར་ཆ་ཇེ་ཆེ་ཇེ་ཆེ། རྒྱུགས་བྲིས་བཟོ་རྒྱུ་དེ་ད་དཀར་ཆ་ཧ་ཅང་ཆེ་ནི་ད་དེ་རེད། ཡི་གེ་ལེབ་ལོག་གི་ལོག་དང་ནི་རེད། གཟུགས་ཇེ་ཐུང་བ་ལོག་གི་ཁོག་ཇེ་ཆེ་ལོག་གི་འགྱོ་གོ་ནི། འོ་དེའི་གོ་རིམ་དུ་ཅིག་བརྒྱུད་བཏང་ན། ད་གཟོད་ད་ཁྱེད་འབྲི་ས་འབྲི་རྒྱུ་ཟེར་ན་ར་ད་རྩ་མོ་ཟིག་རེད། གཙོ་བོ་ད་གི་ཚིག་རིང་གི་སྙིགས་ཁ་དེ་དག་དེ། དེ་ཁེ་ཡོང་དགོས་ནི་ཟེར་ནས་སོ། དེ་ད་གོ་འདི་དབུ་ཅན་དབུ་མེད་ཟེར་བཏང་ན་གནས་ཚུལ་དུ་མོ་ཟེར། ཁྱད་པར་ཅན་གི་ཆུ་རེབ་གོང་བཟོ་རྒྱུ་ན་བ་བྲིས་ཟེར་གོ། རེབ་གོང་བ་བྲིས། ངས་ད་ནང་དུ་སྡེ་ནང་ས་བྲིས། མགོ་ལོག་གི་སྡེ་ནང་ས་བྲིས་ཀྱག་དོན་དག་ཡ་དེ་ནས་ཡར་སོང་ཡུས་ཧྲུའུ་གི་ཀརྨ་སྒར་བྲིས་ཟེར་གོ་དེ་ཀྱག་དོན་རེད། དེ་བཞིན་དུ་ཆུ་རེབ་གོང་ནས་རེབ་གོང་བ་བྲིས་ཀྱག་སོང་ན་ཆོག་ནི་རེད་ད། རྒྱ་ཁུ་བ་ཡར་ཞུ་རྒྱབ་དེ་བཏང་ན་ད་གི་སྡེ་ནང་ས་བྲིས་བཟོ་ཕྱིར་ཟེར་ན། རྒྱ་ཁུ་བ་ཡར་ཞུ་རྒྱབ་ཡིན་འདི་ཡིག་གཟུགས་ཐུན་མོང་མ་ཡིན་པ་ཟིག་ཡིན། རྒྱ་ཁུ་ཀུ་རེ་ཡོང་ཞིབ་འཇུག་ཟེར་ན་ཡ་ར་དགེ་རྒན་གསུམ་བསྡད་ཀྱོ་ནི་རེད། མ་ར་སློབ་རྒན་གསུམ་བསྡད་ཀྱོ་ནི་རེད། དེ་མི་ཚིག་གི་བྲིས་ནོ་བལྟས་ན་ར་ཐུན་མོང་མ་ཡིན་པ་ཡིན་ནི་རེད་ད། དོན་ལ་དཔེ་ཚིག་ལྷ་ས་གི་དཔེ་ཚིག་ཟེར་གོ་ནི་དབུ་མེད་དེ་རེད། དཔེ་ཚིག་ཟེར་གོ་ནི་དཔེ་ཆ་སྣ་རིང་སྣ་ཐུང་འདྲ་གཅིག་གོ་དབུ་མེད་རེད། དེ་ཡིན་ན་ཡང་དེ་ཁུར་ཚོ་ཕྱག་རྒྱུན་རན་པའོ། ད་རྒྱལ་ཁབ་ཀྱི་ཡིག་གཟུགས་ཟིག་ག་ངོས་འཛིན་ཡིན་ནི་མི་ཚིག་གི་ཡིག་གཟུགས་ཟིག་ག་གཏན་འཁེལ་ཡིས་ཀྲུང་གོ་གི་དཔེ་འཇོག་རྒྱུ་ན་ཤུལ་བཞག་རིག་གནས་ཀྱི་བྱ་བ་བཞག་ཡིན། ད་རྒྱུན་འཛིན་པ་ར་དེ་དཔེ་འཇོག་ན་ལག་རྟགས་ནས་སྤྲད་དང་། དགེ་རྒན་སེང་གེ་དར་རྒྱས་ཟེར་ནོ་དེ་ཚོ་ད་གི་ཀརྨ་འདི་སྡེ་ནང་ས་བྲིས་ཀྱི་རྒྱུན་འཛིན་པ་རེད། འུ་ཆོ་རེབ་གོང་ཡོང་གི་ཡིག་གཟུགས་ར་སྦྱངས་ནི་དྲ་ཤོག་གི་ལུགས་སྲོལ་དེ་ར་ནི་རེབ་གོང་ཡོང་གི་དགེ་རྒན་སེང་གེ་དར་རྒྱས་སྦྱངས་ནི། ད་ལྟ་ད་ཆི་རེད་ཟེར་ན་མགོ་ལོག་གི་ད་ཡིག་གཟུགས་གི་དགེ་རྒན། མགོ་ལོག་སློབ་འབྲིང་གི་ཡིག་གཟུགས་དགེ་རྒན་བྱས་དེ་སོང་། ད་ལོ་ལྷག་སྟེ་ཆི་ཟེར་ན་ལྷ་ས་ནས། སྔ་ན་ལྷ་ས་གི་སྡེ་ནང་ས་བྲིས་ཟིག་འབྲི་ནི་མ་རེད། དོ་ཚིགས་ད་ཆི་ཟེར་ན་ལྷ་ས་ནས་ད་དགེ་རྒན་87་གྲངས་གི་དེ་དང་ད་སློབ་མ་500་ཟིག་ནས་ཞིག་ད་ཆེད་དུ་སྡེ་ནང་ས་བྲིས་ཁ་ཚིག་ཁེ་ཉིན་ནས་ད་གཙོ་གོ་གི་ད་དེར། རྒྱལ་ཁབ་ཀྱི་ཤུལ་བཞག་རིག་གནས་ཡིན་ནོ་ར། དེ་དགེ་མཚན་ཡོད་ནོ་ར། དེ་གའི་རྒྱབ་སྐྱོར་ཡོད་ནོ་ཧ་སོང་ན་ད་རྒྱལ་ཁབ་ཀྱི་ངོས་ནས་དེ་མོ་སྒྲུབ་གོ་ནི་སོང་། དེ་མོ་སྒྲུབ་གོ་ནི་རེད། འུ་ཆོ་མཚོན་ན་ངའི་ནང་ལོགས་ཟིག་འདི་འུ་ཆོ་ཡུལ་ཤུལ་མི་རིགས་སློབ་འབྲིང་གི་ནང་གི་དགེ་རྒན་80་དེ་མོ་ཟིག་ངས་དབུ་ཅན་གྱི་གཉིས་ཀ་ཟིག་བཤད་ནས། ཁྱེད་ཆོས་བཤད་ཆོག་ཁྱེད་ཆོས་དགེ་རྒན་ད་གི་འབྲིང་གོ་མ་དེ་གདན་དྲངས་ཟིག་མོ། འབྲིང་གོ་མ་གི་ད་ཁོས་ཡི་གེ་བྲིས་ན་ད་བ་རྒྱུ་རེད་ར། ད་ཁོས་དེ་ཡི་གེ་གི་ཐ་སྙད་ར་དེ་མོ་དེ་མ་གི་ཁྱེད་ཆོས་ཨ་ཁུ་བློ་གྲོས་བས་ཟིག་ད་ཁྱེད་ཆོས་ར་སློབ་གཙོ་ར་སློབ་གཙོ་གཞོན་པ་གཉིས་ཀ་རྐང་ཟིག་ཡོང་ནས་ང་བས་ནས་དེ་གི་ངས་ཁྱེད་ཆོ་དེ་བཤད་དྲིས་དགེ་རྒན་གཉིས་ཀ་དགེ་རྒན་80། སྐབས་དེ་དུ་ཟིག་ནས་འུ་ཆོས་གང་དུ་ཁོ་ཤུགས་རྒྱག་དགོས་ཟེར་ན་རེབ་གོང་བ་བྲིས་ཤུགས་རྒྱག་དགོས་ད། རེབ་གོང་བ་བྲིས་འདི་སློབ་གསོ་ཅུས་ར། ཡང་ན་སློབ་གྲྭ་ར། ཡང་ན་དགོན་པ་འདི་མོ་མྱིང་ཐོག་ནས་ཡ་ར། བྱེད་ཆོག་མཆན་ཐོབ། དེ་ཤེས་ཡོང་རྒྱུ་ན་ཧྲ་རྒྱུ་རེད། ཐུན་མོང་མ་ཡིན་པ་ཟིག་རེད། རེབ་གོང་བ་བྲིས། ངས་ང་ཚོ་མཚོ་སྔོན་གི་ད་ཚོགས་འདུ་གི་ལ་ཀ་ཟིག་ནས་འདི་མཚོ་སྔོན་བརྙན་འཕྲིན་ཁང་གི་བཅར་འདྲི་ཟིག་དེའི་ཐ་ཚོར་ངས་རེབ་གོང་བ་ཐུན་མོང་མ་ཡིན་པ་རེབ་གོང་བ་བྲིས་ཟིག་ཡོད་ཟེར། འུ་ཆོ་འདི་ན་ར་འདི་ནང་ན་ཞ་ཡི་ཆེ་བ་བྲིས་བྲིས་ནོ་ད་བོད་གི་ཁྱད་པར་བསྐུར་མི་ཐུབ་གི་ད་དེ་རེད། དེ་མོ་ཡ་མཚན་ཡག་པོ་བྲིས་ཡོད་གི། དེས་ན་འུ་ཆོ་ཨ་ཁུ་ཆུང་བ་ཚང་གི་ཡིན་ན་རྒྱུན་དུ་བ་བྲིས་རྩོམ་ཟིག་ནོ་དེ་རེད། ཕྱི་ས་ཁུ་ཚང་མཚོན་ན་ར་བ་བྲིས་རྩོམ་ནི་རེད། དེ་ལྟར་སེ་དགོས་ནི་རེད། ད་གྲྭ་བ་ར་ཡང་ན་དགེ་བཤེས་དཔེ་ཆ་ཆེན་ཁྱག་ཆེན་གོ་ད་ངེས་པར་དུ་འབྲི་བདེ་བ། ཡི་གེ་ཆུང་ཆུང་། དཔེ་ཆ་གི་བ་བྲི་བ་ར་འཕྲོད་འདི། དེ་མོ་ཡི་གེ་ཟིག་ཡིན་ནི་རེད་ཟེར་གོ་ནི། དེ་ཚོ་ཡང་ཤེས་ན་ཧྲ་གི་ཤེས། དེའི་སྟབས་གི་ད་འདི་ཆི་ཡིན་ཟེར་ན། འུ་ཆོ་ཡིག་གཟུགས་དེ་མ་ར་བཤད་ལེ་ཡོང་ན་སེམས་དེ་མོ་ཟིག་རོགས་ཡོད་གི། ད་དེ་ན་ཡིག་གཟུགས་འདི་ངས་འདི་ཡིག་གཟུགས་ཀྱི་ཐ་སྙད་ལ་ངས་སྡོམ་ཟིག་ཚིག་གཅིག་ཡོད། དེ་ཁྱེད་ཆོས་བློ་ཟིན་ན་སྒྲ་བླངས་སྟངས་ལ་བློ་ཟིན་རྒྱུ་རེད། ཆི་ཟེར་ན་མགོ་དཔུང་སྤོ་སག་ཡིག་རྐང་མིག་ཟེར། མགོ་དཔུང་སྤོ་སག་ཡིག་རྐང་མིག་བདུན་ཡོད་གི། དེ་བདུན་པོ་དེ་མྱིང་ང་ད་འུ་ཆོ་བོད་ཀྱི་ཡི་གེ་གི་གཞུང་ལུགས་ཀྱི་ནང་ནས་ད་མ་ཆེ་བདུན་ཟེར་ནི་རེད། རྩ་བའི་མ་ཆེ་བདུན། མགོ། དཔུང་བ། ཡི་གེ་གི་སྦོ། ཡི་གེ་གི་སག་མཆུ། ཡི་གེ་གི་ཡིག་འཕུལ་ཟེར་ཡོད་ས་ར་ཡོད། ཡིག་འབུར་ཟེར་ཡོད་ས་ར་ཡོད། ཡར་འཕུལ་ཟེར་ཡོད་ས་ར་ཡོད། དེ་གཅིག་རེད། ཡིག་འཕུལ། དེ་ནས་རྐང་བ། དེ་ནས་མིག་བདུན་པོ་དེ་མྱིང་ང་ད་ཡི་གེ་གི་རྩ་བའི་མ་ཆེ་བདུན་ཟེར་ནི་རེད་ཡ། རྩ་བའི་མ་ཆེ་བདུན་པོ་དེ་ད་ད་འདི་ཡིན་ན་མགོ་དེ་ལ་རབ་འབྲིང་ཐ་གསུམ། མགོ་རབ། མགོ་འབྲིང་། མགོ་ཐ་མ། ཡ་དེ་ནས་དཔུང་བ་ལ་རབ་འབྲིང་ཐ་གསུམ། ཡི་གེ་གི་སྦོ་ལ་རབ་འབྲིང་ཐ་གསུམ། སག་མཆུ་ལ་རབ་འབྲིང་ཐ་གསུམ། ཡིག་འཕུལ་ལ་རབ་འབྲིང་ཐ་གསུམ། དེ་ནས་རྐང་བ་རབ་འབྲིང་ཐ་གསུམ། མིག་རབ་འབྲིང་ཐ་གསུམ་མི་བཏང་ན་བདུན་པོ་དེ་བདུན་གསུམ་21་ཡོད་ནི། དེ་ཡང་ད་ཡིག་གཟུགས་ཀྱི་མ་ཆེ་21་ཟེར་ད་དེ་རེད། ཡི་གེ་དེ་ཡོང་གི་ཡོད་མེད་ད་གཞུང་ལུགས་དེའི་ནང་ང་ཧང་བཏང་ན་ད། འདིའི་བྲིས་ནོ་མ་དཔེ་འཇོག་ན་མ་ཟིག་བྲིས་ཡོད་ན་ཆོག་གི། ཆ་ཟིག་བྲིས་ཡོད་ན་ཆོག་གི། འདིའི་མིག་རབ་ཟིག་བྲིས་ཡོད་ཀ། འབྲིང་ཟིག་བྲིས་ཡོད་ཀ། ཐ་མ་ཟིག་བྲིས་ཡོད་ཀ། དེ་ནི་ཡ། ད་མིག་རབ་ཀོར་ཀོར་ཉ་ཡི་མིག་ཟེར། མིག་ན་གི་མིག་ཉ་གི་མིག་ཆ་གི་མིག་དེ་ཟུར་ཀ་མིག་ཤ་གི་མིག་དེར་ཀ་འགྲོ་རི་ད་ཚོ་ཀོར་ཀོར་ཟིག་ཁོག་ཏུ་ཀོར་ཀོར་ཟིག་ཡོང་དོ་རི་ད་ཁྱོད་མིག་རབ་རེད་ད་དེ་རེད། མིག་རབ་ཀོར་ཀོར་ཉ་ཡི་མིག་མིག་འབྲིང་འབྱུང་འབྱུང་ནས་གི་མིག་མིག་ཐ་མ་ད་ཟུར་གསུམ་བཀྲ་བོ་མིག་ཟེར་ནི་རེད། ཆ་ཟིག་ནང་གི་མྱིག་ཀོར་ཀོར་གོ་དེ་གཉིས་ཀ་ཟུར་གསུམ་གོ་ལོག་གོ་དོན་ད་ཡག་ནི་མ་རེད་ད། དེ་ཤེས་ཡིན་ན་ད་ངས་བཤད་གོ་ནོ། ཡི་གེ་གི་རྩ་བའི་མ་ཆེ་བདུན་པོ་དེ་ལ་རབ་འབྲིང་ཐ་གསུམ་ཐ་གསུམ་ཞིག་ཞིག་ཞིག་སོང་ན། ད་གི་21། བདུན་གསུམ་21་གོ་དེ་ཡང་མ་ཆེ་21་ཟེར། ད་དེར་གི་ཡང་ཡི་གེ་གི་གཞུང་ལུགས་ཟེར་གྱི་རེད། འུ་ཆོ་མཚོན་ན་ཡི་གེ་བྲིས་ནོ་ཡག་ག་མི་ཡག་གི་ཡི་གེ་གི་གཞུང་ལུགས་ག་ཐུག་ཐུག་ད་ལྟ་དགོས་ནི་རེད། གནས་ཚུལ་དེ་མོ་ཟིག་རེད། དེ་ཡིན་དང་ན་ང་ཚོ་བླ་མ་རིན་པོ་ཆེ་གི་ཡི་གེ་དག་མཉམ་མཛེས་གསུམ་ལས། མ་དག་སྐྱེས་བུ་སྙིང་མེད་འདྲ། མི་མཉམ་རྐང་ལག་འཁྱོར་བ་འདྲ། མི་ལྡན་ལམ་ཁར་བོར་བ་ཡི། གོས་ཧྲུལ་ངན་པ་སྐྱུག་བྲོ་འདྲ། ཡི་གེ་དེ་ལ། དེ་ཆི་ཟེར་དགོས་ནི་ཟེར་ན། ཡི་གེ་དེ་ལ་ཡི་གེ་དག་མོ། ཡི་གེ་ཆ་སྙོམས་པོ། ཡི་གེ་མཛེས་པ། དེ་མོ་ཟིག་གི་ཁྱད་ཆོས་གསུམ་ཚང་དགོས་ཟེར། དེའི་ནང་ནས་དཔེ་འཇོག་རྒྱུ་ན། ཚང་སོང་ན་ད་ཡག་ག་ཚང་སོང་ན་ཆི་མོ་ཟེར་ན། ཨ་དར་གི་མྱི་ཡག་པ་ཟིག་གི་ད་གི་ས་འོག་གི་རྒྱ་མིག་གི་གོན་རྒྱུ་གོན་ནས་ད་ཀ་སྟག་ཐོག་བའི་སྟེང་ཁ་ན་མོ་དེ་མོ་ཟིག་ཡག་ག་ཟེར། དེ་ཟེར་ན་རང་། དེའི་སྟབས་ཀྱིས་འདི་འུ་ཆོ་ཟི་ལིང་གི་དགེ་རྒན། ད་གི་གན་གི། འུ་ཆོ་ཡི་གེ་འབྲི་མཁན་དགེ་རྒན་བསྟན་ཁོ། ཨ་དར་གི་བོད་གི་རིག་གནས་ལ་ཤ་ཞེན་ཆེ་ནི་དགེ་རྒན་དེ་མོ་ཟིག་ཟི་ལིང་ནས་སློབ་ཆུང་ཟིག་ཨ་ཚིག་ག་ཟིག་ད་ཁིར་གི་ཡར་ནས་ཞ་ཡི་ཆོ་སློབ་ཁྲིད། མར་ནས་ཞ་ཡི་ཆོ་སློབ་ཁྲིད། ཟི་ལིང་ནས་སློབ་ཆུང་ཚུགས་ཡོད་ནི་ཟི་ལིང་ན་བོད་མང་གི་མོ། སློབ་ཆུང་ད་སློབ་སྦྱོང་གི་རྨང་གཞི་རེད་མོ། མ་ཚིག་ནི་རེད། སྡུག་ཧོང་གི་ཐོང་ད་དགེ་རྒན་བསྟན་ཁོ། ད་ཡིག་གཟུགས་འབྲི་མཁན་ད་གྲགས་ཅན་ཡིན་ནི་གི། སྔན་ཆད་འུ་ཆོ་སྦྲང་ཆར་རྩོམ་སྒྲིག་པོ་ཡིན་ནི་ཆི་གི་ནང་གི་རེད། དེའི་གཞུག་ནས་ད་ཁིར་གེ་འདི་ད་བར་གི་འུ་ཆོ་གཅན་ཚ་གི་བཀའ་བསྟན་གསེར་བྲིས་གི་ནང་དགེ་རྒན་ཆེན་མོ་གདན་དྲངས་བྱུང་ནི་རེད། ཁིར་གང་ཁ་བརྡ་དེ་གང་ཆོ་ཡིག་གཟུགས་གི་ལྷན་ཚོགས་འདུ་གི་ལ་ཁ་ནས་ཆི་གི་ཟེར་ན། ཨ་ལགས་ཚེ་ཏན་ཞབས་དྲུང་ཚང་གི་དབུ་ཅན་གི་ཡིག་གཟུགས་འདི་ད་འཇིག་རྟེན་གི་སྐབས་འཇིག་རྟེན་སྟེང་ནས་ད་ཁོ་ཞིག་ཨ་ཏི་གི་བུ་མོ་བུད་མེད་ཡག་མ་དེ་མོ་ཟིག་གི་ད་གོན་རྒྱུ་ཡག་པ་གོན་ནས་གར་སྟེགས་ཐོག་བུད་དོན་ཟིག་རིག་ནི་རེད། གཟུགས་ཧ་ཅང་ཡག་ནི་ཟིག་ད་ཁི་དེ་གི་བསྟོད་པ་ཡེད་གི་སོང་ནས། དེ་བསྟོད་པ་ཡིན་ནོ་དེ་རྒྱུ་མཚན་ཟིག་ནི་ད་དེ་རེད། ཨོ་དེ་ད་ཁོ་གི་ཆོ་འདི་ཡི་གེ་དག་སྙོམས་མཛེས་གསུམ་དུ་དགོས། ད་དེ་གི་མ་དག་ན་རོ་ཟིག་ག་རེ་ཟེར་ན། མ་དག་སྐྱེས་བུ་སྙིང་མེད་འདྲ་ལས། སྐྱེས་བུ་སྙིང་མེད་ན་རོ་རེད་མོ་ཤེས་འདུག་གོ། དག་མོ་ཡོང་དགོས་ནི་ཡི་གེ། མ་དག་དེ་དག་མོ་དེ་ལ་དོན་དག་རྒྱུ་ར་ཡི་གེ་འབྲི་སོ་གི་གཟུགས་དག་རྒྱུ་གཉིས་ཀ་ཡོང་དགོས་ནི་རེད། ཤེས་ཡ་དེ། མགོ་ཚེག་ཡིན་གྱི་ན་མགོ་རིང་ང་མགོ་འབྲིང་བྲིས། མགོ་འབྲིང་ང་མགོ་ཐུང་བྲིས། མགོ་ཐུང་ང་མགོ་ཚེག་མགོ་བྲིས་ན། འབྲི་སོ་གི་ཡི་གེ་གི་ཆ་ཚང་མི་དག་གམ། དེ་འཕྲོ་མགོ་དག་གི་མགོ་འབྲི་བ་ར་ཨང་ག་ནོར་མགོ་བྲིས། དེ་མོ་དེ་ན་ཡི་གེ་གི་དོན་མི་དག་གམ་དེ། འོ་དེ་དག་གི་དག་གསུམ་དག་སྙོམས་མཛེས་གསུམ་གི་དག་དེ་རེད། སྙོམས་ཟེར་གོ་ནོ་དེ་ཡི་གེ་གི་མཉམ་པ་བདུན་ཟེར་ཡི་གེ་གཞུང་ལུགས་ནང་ན་ར། མགོ་མཉམ། སྐེ་མཉམ། དཔུང་བ་མཉམ། སྦོ་མཉམ། ད་གི་རྐང་མཉམ། དེ་ཁེ། བར་ཚེག་མཉམ། དེ་གི་ཡི་གེ་གི་མཉམ་པ་བདུན་ཟེར། མགོ་རིང་མགོ་རིང་ང་མཉམ་དགོས་ནི་རེད། མགོ་འབྲིང་མགོ་འབྲིང་ང་མཉམ་དགོས་ནི་རེད། མགོ་ཐུང་མགོ་ཐུང་ང་མཉམ་དགོས་ནི་རེད། ཚེག་མགོ་ཚེག་མགོ་མཉམ་དགོས་ནི་རེད། བར་གི་ཚེག་བར་གི་སྐར་ཆ་སྐར་ཆ་མཉམ་དགོས་ནི་རེད་ཡ། དེ་ཡིན་ན་ད་དག་སྙོམས་སྙོམས་པོ་དེ་ཡོང་རྒྱུ་རེད་མོ། ད་མཛེས་ཟེར་གོ་ནོ་དེ་ཆི་ཟེར་ན་ཤོག་གུ་གི་དཀྱིལ་ཡ་ཡོང་རྒྱུ་ཡི་གེ། ཤོག་གུ་གི་འཆར་འགོད་དེ་ན་མཛེས་སྡུག་ལྡན་པ་ཡོང་རྒྱུ་ནི་རེད། དེ་འཕྲོ་ཐོག་སྣག་ཚ་བཅུ། ད་ཐུམ་སྣག་ལུག་སོང་། ད་རུང་སོ་ཁྲ་ཁྲ་སོ་རུམ་དེ་མོ་ཡོང་དོ་ན་མཛེས་པ་ཡོང་ནི་མ་རེད། ད་མི་མཛེས་པ་ནི་རེད། དེ་མོ་ཡོང་ཉན་ནི་མ་རེད། དེ་ཡི་གེ་དག་སྙོམས་མཛེས་གསུམ་དེ་དག་དེ་ཡོད་ན་ཡག་མེད་ན་ད་ངས་ད་ཞིག་མ་དག་སྐྱེས་བུ་སྙིང་མེད་འདྲ་ཤི་རོ་ཟིག་རེད་ག། མི་སྙོམས་རྐང་ལག་ཁྱོར་ར་འདྲ་ཟིན། རྐང་བ་ལོག་ཁ་ཆོག་གི་འདུག་ནི་རྐང་ཆག་ལག་ཆག་ཟིག་རེད་ག་མྱི་ཟིག་ཡིན་ན་ར། དེ་ནས་ད་གི་དག་སྙོམས་མཛེས་པའི་ཆ་གང་ཡང་མི་ལྡན་ནི་ཟིག་ད་ལམ་ཁ་ནས་བོར་བཏང་ད་ཆི་ཟེར་ན་གོས་གོན་ནས་སྙིང་ངི་ཐོག་ཚི་ཆག་གི་མགྱོགས་ར་ཆག་གི་འདུག་ནོ་སྤྱོད་ཁང་གི་ཐག་ཉེ་ཡིག་ཞོག་ཟིག་རེད་ག་ཟེར། མི་ལྡན་ལམ་ཁར་བོར་བ་ཡི་གོས་ཧྲུལ་ངན་པ་སྐྱུག་བྲོ་འདྲ། དེ་ལྟ་བུའི་ཡི་གེ་དེ་མོ་མི་འབྲི་རྒྱུ་གལ་ཆེ། དག་སྙོམས་མཛེས་གསུམ་དང་ལྡན་པའི་ཡི་གེ་འབྲི་རྒྱུ་ད་གལ་ཆེན་རང་བཞིན་ཡོད་ནི་རེད། དེ་ལྟ་བུ་འདི་ཡན་ཆད་ནི་ངས་སྐད་དང་ཡི་གེ་གི་གནས་ཚད་ཁྱེད་རྣམ་པ་ཚོ་ཤེས་དང་གོ་ཆེད་དང་། དང་པོ་མོ་ཚར་སོང་། སྐད་ཆ་གཉིས་པ་མོ་ཆི་ཟེར་ན་བོད་ཀྱི་ཡིག་གཟུགས་དུས་ཆེན་ངོ་སྤྲོད་ཀྱི། ད་ཡིག་གཟུགས་དུས་ཆེན་ངོ་སྤྲོད་ཀྱི་མི་དགོས། དེ་རིང་རེད་མོ། དེ་ཟེར་ན་དང་པོ། དེ་རིང་རེད་མོ། དེ་ཟླ་བ་4། སྤྱི་ཟླ་4་པ་གི་ཚེས་30་ཐམ་པ་རེད་མོ། ད་དུས་ཆེན་ངོ་སྤྲོད་ཀྱི་དེ་འདོད་ཀྱི་རེད་ཡ། དེ་མོ་ཟིག་མ་རེད་ཡ། བོད་ཀྱི་ཡིག་གཟུགས་དུས་ཆེན་དེ་ངོ་སྤྲོད་རྒྱག་ན་ཆི་ཟེར་ན་འདི་རེད། ངས་ཡིག་གཟུགས་དུས་ཆེན་འདི་གཏན་འཁེལ་ལས་རྒྱུ་ད་ཞིག་ཆེ་ནི་རེད་ཡ། 2017་གི་ལོ་གི་རྒྱ་རྩིས་གི་4་16་གི་ཉིན་ཀར་ད་ཟི་ལིང་ནས་ད་འདི་བཀའ་ཚོགས་ནི་རེད། རྒྱལ་ཡོངས་བོད་ཀྱི་ཡིག་གཟུགས་བགྲོ་གླེང་ཚོགས་འདུ་སྐབས་དང་པོ་ཚོགས་ནི་རེད། ཞེས་སེམས་མ་འཛིན་ན་2017་གི་ལོ་སྤྱི་ཟླ་4་པ་ཚེས་16་གི་ཉིན་ཀར་ཤེས་ག་རེད། དེ་ཚོགས་ནི་རེད། དེ་ཚོགས་རེས་ད་ཚོགས་ད་ཚོགས་འདུ་དེ་སྟེང་མྱི་130་ཞུགས་ནི་རེད། མྱི་130་ཞུགས་ནོ་ནང་དཔེ་འཇོག་བྱས་ན་ངས་འདི་ག་མདོར་བསྡུས་བྱས་ན་ལྷ་ས་གི་རྡོར་དགོན་གསང་བདག་རྡོ་རྗེ། ད་ཡིག་མཁན་མྱི་མཁས་པ་སྐད་གྲགས་ཡིན། ད་གཤེགས་སོང་ནི་རེད། དེ་ཚོ། ལྷ་ས་གི་དང་པོ་རྒན་བསྟན་འཛིན། གཞུང་བྲིས་འབྲི་མཁན་སྐད་གྲགས་ཅན་པོ་དེ་རེད། ད་བར་ཡིག་གཟུགས་ཟིག་ག་མཁས་པའི་ཕྱག་རྒྱན་ཟེར་ཟིག་ཡིག་གཟུགས་མ་རེད། ད་ཤིན་ཏུ་ཐར་ད་ཐོན་འདུག་དེ་རིང་ཁིར་གི་རྒན་བསྟན་འཛིན་ང་མ་ཡིག་ཁྱེར་ཟིག་བཤད་མྱོང་། དེ་ལས་ད་ཚོ་ཧ་ཅང་གི་ཆ་དུམ་ནི་མེད་གི། ང་ཆོ་དེ་ག་སྟེར་གི་ར། དེ་ཚོ། དེ་འཕྲོ་དེ་དེའི་ས་ན་མ་ར། འདི་ཡིན་རྒྱུ་འུ་ཆོ་ནོར་གླིང་ཁ་ན་དོན་གི་གྲྭ་བ་ཟིག་འགྱུར་མེད་ཚུལ་ཁྲིམས་ཟེར་ཟིག་ཡི་གེ་འབྲི་མཁན་དེ་ཚོ། ལྷ་ས་གི་ཡིག་མཁན་དུ་མོ་མང་ཡོང་འདུག་ད་ཡུས་ཧྲུའུ་གི་དཔེ་འཇོག་རྒྱུ་ན་ཡི་གེ་འབྲི་མཁན་སྐོར་ཟིག་ཡོང་འདུག་ལྷག་པར་དུ་ནང་ན་ཀ་ཟེར་ཟིག་ཡོད། ཡིན་རྒྱུ་ཁི་ག་ཁམས་པ་རེད་དྲ་ཡུས་ཧྲུའུ་ན་ཡི་གེ་བྲིས་འདུག་ནི་ཟིག་ད་དེ་ཁི་གི་དྲ་མྱིང་ང་སྔ་ན་དེ་ཟེར། སྔ་ན་སྦྲ་མགོ་སྟ་རེ་ཟེར་ནས་ཡི་གེ་འབྲི་མཁན་ཙ་ཟེར་ནི་རེད། རྒན་དར་མ་བཀྲ་དགའ་ཟེར་ནི་རེད་ཡ། དེ་ཚོ་ཡོད་གི། དེ་ཡུས་ཧྲུའུ་གི་ཡིག་མཁན་རེད། དང་པོ་ཡུས་ཧྲུའུ་གི་མང་གི། དེ་ནས་མགོ་ལོག་ནས་ད་ངས་བཤད་གོ་ནོ་རྒན་སེང་གེ་དར་རྒྱས་ར། དེ་འཕྲོ་རྒན་ངག་རྒྱ་མཚོ་ར་འདི་ཚོ་རུ་ག་ཡོད་གི། དེ་འཕྲོ་ད་འདི་ཡུས་ཧྲུའུ་ཀན་ལྷོ་འདི་ན་སྔ་ཟིག་གི་ཡིག་གཟུགས་ལྷན་ཚོགས་ཟེར་གོ་ནི་རེད། ཡིག་གཟུགས་ལྷན་ཚོགས་ཀྱི་ཚོགས་གཙོ་དང་བཅས་པ་དེ་ག་ཡོང་གི་འདུག་གཙུག་ཨ་ཁུ་ཤེས་རབ་རྒྱ་མཚོ་ཟེར་ནོ་དེ་ཚོ་འུ་ཆོ་ད་གི་ཡིག་གཟུགས་དེ་ཡིག་གཟུགས་མཐུན་ཚོགས་གི་དྲུང་ཡིག་ཟིག་ག་ར་རེད། དེ་ཚོ་རེད་ཡོད་གི། དེ་འཕྲོ་ད་ཧ་ར་སི་ཁྲོན་ས་ནས་འབྲི་མཁན་མང་ཡོང་གི། བོན་པོ་གི་ཡི་གེ་འབྲི་མཁན་ཚོ་ནང་ན་ཡོད་གི། དེ་འཕྲོ་ད་འུ་ཆོ་རེབ་གོང་འདི་ནས་ཡིན་གྱི་ན། ད་ལྟ་ཚོགས་འདུ་དེ་གང་ནས་ཚོགས་ནི་ཟེར་ན་ཟི་ལིང་གི་མཚོ་སྔོན་ད་གི་མི་རིགས་སློབ་གྲྭ་ཆེན་མོ་ནང་ཚོགས་ནི་རེད་ཡ། ཚོགས་རྒྱུ་དེ་ནས་ཚོགས་ནི་རེད། དེ་ལྟ་གི་ད་མྱི་ཆེ་ཟིག་ལྷ་ས་གི་ཙི་ཀྲི་ཆུས་གི་ཧྲུའུ་ཅི་དང་གི་རྒན་བསྟན་འཛིན་ཟེར་སོང་། དེ་ད་ཚོགས་ཀྱི་ཡུན་ནན་གི་བདེ་ཆེན་བོད་རིགས་རང་སྐྱོང་ཁུལ་གི་ཁུལ་ཧྲུའུ་ཅི་སོང་དོན་ཞིག་རེད། རྒན་བསྟན་འཛིན་ཟེར་གོ་ནོ་དེ་ཞིག་གོ་གི་ན། ཨོ་གི་ད་སྐྱབས་མགོན་རིན་པོ་ཆེ་ངོས་ཟིན་ནི། སྐྱབས་མགོན་རིན་པོ་ཆེ་སློབ་གྲྭ་གི་ཤི་ནི་འུ་ཟོ་རེབ་གོང་སྐྱབས་མགོན་རིན་པོ་ཆེ་ངོས་ཟིན་ནི་རེད། དེ་ཨན་ཆེན་ད་རེབ་གོང་ནས་ཡི་གེ་འབྲི་ནི་ག་ཨ་ཁུ་དགེ་འདུན་དོན་གྲུབ་ར་ཨ་ལགས་འདི་འདྲ་ངི་ཆོ་གསུམ་པོ་ཡིན་ད། དེ་ད་ལྟ་ར་གཞུག་ནས་ད་འོང་ཇེ་མང་དང་ད་སློབ་གྲྭ་ནང་གི་ཆོ་དགེ་རྒན་མང་གི། འདི་སྒོ་མོ་རབ་རྒྱས་ར་སྐ་སི་དར་རྒྱས། ངི་ཆོ་ཚོགས་འདུ་དེ་ཐོག་ཞུགས་ནི་རེད། ད་ཟི་ལིང་ནས་ཡིན་གྱི་ན་ར་ཆོ་ཨ་ཁུ་འཇིགས་མེད་ཕུན་ཚོགས། སྨན་པ་འཇིགས་མེད་ཕུན་ཚོགས། ངི་ཚོ་འཛིན་གྲྭ་གཅིག་པ་རེད། ད་ལྟ་བར་སྨན་ཁང་བྱེད་དོ་ནོ་ག་ཚོ་ཡིན་གྱི་ན་ར་ཡིག་གཟུགས་དེ་ཐོག་ངེས་སུ་ཞུགས། དེ་གས་ད་ལས་ཁུངས་མང་ང་གང་ལྟར་ཕྱོགས་ཕྱོགས་ཀྱི་ཡིག་གཟུགས་འབྲི་མཁན་མྱི་མགོ་130་དེ་ད་ངས་ད་ཅི་བཤད་ནོ་2017་གི་ལོ་གི་ཟླ་བ་4་བ་ཚེས་16་ད་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་ནས་ཚོགས་ནི་རེད་ཡ། དེ་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་ནས་ཆི་ཚོགས་དགོས་ནི་ཟེར་ན། ད་ལྟའི་དེང་སང་ཤེས་མི་ཤེས་མང་བྱ་གོ་ཁོ་མོ་དེའི་གནས་ཚུལ་ངས་ཤེས་ན་ཆི་ཟེར་ན། སྤྱིར་ན་ལྷ་ས་ནས་ཚོགས་ཀྱི་ནི་རེད། ཚོགས་ན་ཆི་ཟིག་དགོས་ཟེར་ན། བོད་ཀྱི་ཡིག་གཟུགས་ཀྱི་ཉི་མ་ཟིག་གཏན་འཁེལ་དགོས་གཅིག་དུས་ཆེན་གཏན་འཁེལ་དགོས། གཉིས། རྒྱལ་ཡོངས་བོད་ཀྱི་ཡིག་གཟུགས་ལྷན་ཚོགས་ཟིག་འཛུགས་དགོས། བཙུགས་བཏང་ན་ཚོགས་གཙོ་འདེམས། ཚོགས་གཞོན་འདེམས། དྲུང་ཆེ་འདེམས། དྲུང་གཞོན་འདེམས། དེ་ཁོང་གི་ལས་འཛིན་ཚོགས་མི་འདེམས། དེ་ཤེས་དགོས། དེ་ཟིག་ད་ལྷ་ས་ནས་ཡར་ཞུ་རྒྱུ་ཐོབ་ད་ཆོག་མཆན་མ་ཐོབ་ནི་རེད། མ་ཐོབ་ན་སྐབས་དེ་འུ་ཆོ་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་ནང་གི་དགེ་རྒན་ཀུན་དགའ་ལྷ་ས་ནང་ནང་ཁེག་ཏུ་བསྐོས་ཡིན་ནས་ཁོ་འགྱོ་ཁེ་ཁོང་ཆོ་སློབ་གྲྭ་ནང་ཡར་ཞུ་ཟིག་རྒྱག་ར་ཟེར། དེ་ཟིག་སློབ་གྲྭ་ནང་ནས་བོད་སྐད་ཡིག་སྡེ་ཁག་ར་འདེབས་བྱེད། དེ་ནས་ཡར་སློབ་གྲྭ་སྤྱི་གཞུང་བ་བྱེད། སློབ་གྲྭ་སྤྱི་གི་འུ་ཆོ་མཚོ་སྔོན་ཞིང་ཆེན་གི་ད་རིག་གནས་ཐིང་ར་འདིར་ཀ་ཡར་ཞུ་རྒྱུ་རེད། ད་ཚོ་ད་ཚོགས་ན་ཆོག་པ་ཟེར། དེ་ཟེར་དང་ད་བོད་མདོ་དབུས་ཁམས་གསུམ་གི་ཡིག་གཟུགས་འབྲི་མཁན་ཟིག་གི་མྱི་མགོ་130་ཚོགས་ནི་རེད་ཟེར་གོ་ནི་ཡ། ད་དེ་ཤེས་དགོས་ནི་དེ་ཤེས། དེ་ག་ཚོགས་བཏང་ན་ད་དེ་འགྲོ་སོང་བཏང་ཆེ་བ་ངས་བཤད་གོ་ནི། མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་གི་འདི་ནོར་སྲིད་ཁི་ཐི་ད་བཏང་ནི་རེད། ནོར་སྲིད་ཅང་གི་དེ་དང་མགྲོན་ཁང་བཟོ་རྒྱུ་ན་ར་གི་ཆོ་ཡར་ཀ་ད་ན་དཔར་སྐྲུན་འཇིག་རྟེན་ཟེར་སོ་དེའི་ནང་ནས་རིན་པོ་ཆེ་རེབ་གོང་གི་ཡིག་མཁན་ཆོ་ཡོངས་སུ་གོ་ཐོག་སོ་གཅིག་གཅིག་གོ་གོ་སྒྲིག་དེ་ཡོད། དེ་ག་ད་ད་ངས་བཤད་ནོ་མྱི་130་ཚོགས་གི་ད་དང་ད་བོད་ཀྱི་ཡིག་གཟུགས་དུས་ཆེན་ཟེར་གོ་ནི་མྱིང་འདི་གཏན་འཁེལ་ནི་རེད། བོད་ཀྱི་ཡིག་གཟུགས་དུས་ཆེན་ཟེར་གོ་ནི་མྱིང་གཏན་འཁེལ། ཟླ་ཚེས་གཏན་འཁེལ་ཡིན། ཟླ་ཚེས་གཏན་འཁེལ་ལས་ཁྱོད་ད་ཆི་རེད་ཟེར་ན། ད་ངི་ཆི་བཅོམ་ལྡན་རེད་གང་ཟོར་ཚོགས་འདུའི་ཐོག་ཐེངས་དང་པོ་དེ་ཚོགས་འདུའི་ཐོག་ཞུགས་ནས་ཟེར་གོ་ནི། ཞུགས་ན་ད་ཁ་ཡིག་གི་སློབ་དཔོན་ཐོན་མི་སམ་བྷོ་ཊ་གི་འཁྲུངས་འདས་ལོ་ཚིགས་ཟིག་སྦྱར་དགོས་གི། ཁ་ཡིག་གི་ཆོས་རྒྱལ་སྲོང་བཙན་སྒམ་པོ་གི་འཁྲུངས་གནས་ལོ་ཡིན་རུང་འཁྲུངས་གནས་ཉི་མ་ཡིན་རུང་ཡང་ན་སྐུ་འདས་ནོ་གི་ཉི་མ་ཡིན་རུང་དེ་མོ་ཟིག་ག་ད་བོད་ཀྱི་ཡིག་གཟུགས་དུས་ཆེན་ཆ་དགོས་གི། ད་མང་ཟིག་གི་ཆི་ཟེར་ན་བོད་ལ་གསལ་བྱེད་30་ར་དབྱངས་བཞི་ཡོད་གི། སྤྱི་ཟླ་4་བ་གི་ཚེས་30་ཐམ་པ་ཡིན་དགོས་གི། དེ་མོ་རིགས་མི་འདྲ་བ་གསུམ་ཐོན་དང་། ཐོན་དང་ད་སྔ་མ་ཟེར་ནས་ད་འདེམས་ཁོངས་དང་ནི་རེད་ཡ། འདེམས་ཁོངས་རེད་ད་ཚོ་ད་སྤྱི་ཟླ་4་བ་གི་ཚེས་30་ཐམ་པ་ད་བོད་ཀྱི་ཡིག་གཟུགས་དུས་ཆེན་ན་གཏན་འཁེལ་དང་ནི་རེད། གོ་བ་ད། བོད་ཀྱི་ཡིག་གཟུགས་དུས་ཆེན་ན་གཏན་འཁེལ་ཡེད་དང་ངས་ད་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་ལྷན་ཚོགས་བཙུགས་དང་ནི་རེད། རྒྱལ་ཡོངས་བོད་ཀྱི་ཡིག་གཟུགས་ལྷན་ཚོགས་བཙུགས་དང་ངས་ལྷན་ཚོགས་ཚོགས་རྟགས་ཟིག་ལས་ནི་རེད་ཡ། ཚོགས་རྟགས་དེ་སུས་ལས་ནི་རེད་ཟེར་འུ་ཆོ་རེབ་གོང་གི་ཡིག་འབྲི་མཁན་ཀླུ་རྒྱལ་དོན་གྲུབ་གི་ད་འདི་རྟགས་འདི་ལས་ནི་རེད། འཛམ་གླིང་སྟེང་ན་བོད་ཀྱི་ཡིག་གཟུགས་ཀྱི་ལྷན་ཚོགས་ཀྱི་ཚོགས་རྟགས་ལོག་ནོ་འདི་ད། ཡིག་གཟུགས་ཀྱི་ཚོགས་རྟགས་ལོག་ནོ། འུ་ཆོ་དགེ་རྒན་ཆེ་འདི་འདི་བཞག་ནོ་འདི་ཞེ་གི་ཡག་ནི་རེད། དེས་ན་ད་འདི་ལས་རྒྱུ་འུ་ཆོ་རེབ་གོང་གི་མྱི་གི་ལས་ནི་རེད། བོད་ཀྱི་ཡིག་གཟུགས་ཉིན་མོ་ཟིག་དགོས་གི་ཟེར་ནས་ནི་ཐ་མ་ཡིག་ཆོ་དགོས་མི་རིགས་ཨ་ཁུ་རབ་རྒྱས་ཚོ་སོང་ན་སྔན་ཆད་ཡིག་གཟུགས་ཚོགས་པ་རིགས་ཀྱི་ནང་ནས་བོད་ལ་ཡིག་གཟུགས་ཀྱི་དུས་ཆེན་ཟིག་དགོས་གི། མི་རིགས་གཞན་དག་གཞན་ན་ཡོད་གི་ཟེར་གྲོས་གཞི་བཏོན་ན་ཟེར། དེ་ཚོ་ར་འདི་ཡིག་གཟུགས་དུས་ཆེན་འཛུགས་རྒྱུ་གི་ས་བོན་གི་ལོག་གི་འདུག་ཟེར་ཁོས་ཨ་ཟོ་ཧོང་གི་བསྟོད་པ་ཡོད། དེ་ཡང་རེབ་གོང་ནས་བཤད་ནི་ཡིན། ཚོགས་རྟགས་འདི་ཡང་རེབ་གོང་ནས་ལས་ནི་ཡིན། ཚོགས་རྒྱུ་ཡང་རེབ་གོང་དགེ་རྒན་ཀུན་དགའ་ལ་སོགས་གཙོ་བྱས་ཏེ་དང་ཕལ་ཆེར་རེབ་གོང་གི་ཡོན་ཏན་པ་མང་ཚོགས་མཚོ་སྔོན་གི་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་ནང་ནས་ཚོགས་ཡི་ད། ད་གཏན་འཁེལ་བྱས་ནི་ཡིན་དུ་ཟེར། དེས་ན་ད་ད་གི་ཚོགས་པ་གི་ཚོགས་རྟགས་རེད་འདི། ཚོགས་རྟགས་འདི་ད་ངས་ད་ཅི་ཁྱོད་བཤད་ནོ། བོད་ཀྱི་ཡིག་གཟུགས་དུས་ཆེན་ངོ་སྤྲོད་འདི་ངས་བཤད་གོ་ནོ་ཚོགས་རྟགས་འདི་ངོ་སྤྲོད་ཡོད་ཀྱི་ངས། ད་ཆི་རེད་ཟེར་ན། འདིའི་ཐོག་ན་གོང་ན་བོད་ཀྱི་ཡིག་གཟུགས་དུས་ཆེན་ཟེར་གོ་ནོ་ཡི་གེ་ཀ་ད་ལྷ་ས་གི་རྡོར་དགོན་གསང་བདག་རྡོ་རྗེ་གི་ཕྱག་བྲིས་རེད་ཡ། ཕྱག་བྲིས་ངོ་མ་རེད། དེས་ན་ཁྱེད་ཆོ་ར་ཡི་གེ་འབྲི་མཁན་དག་དང་མོ་དེ་ར་ཀ་ཡིག་གཟུགས་ཆི་ཟིག་རེད་ཟེར་ན་བ་བྲིས་ཨེ་རེད་མ་རེད། ཚིག་རིང་མ་རེད། ཚིག་ཐུང་མ་རེད། ཚིག་མ་འཁྱུག་མ་རེད། འཁྱུག་ཆུང་མ་རེད། འཁྱུག་ཆེ་ན་ར་མ་རེད། དེ་ནས་གང་རེད་ཟེར་ན་ད་དཔེ་འཇོག་རྒྱུ་ན་ད་ཅིག་ཡི་གེ་གང་དག་རེད། འབྲུ་ཆེན་རེད་མ་རེད། འབྲུ་ཆུང་རེད་མ་རེད། འབྲུ་ཚ་རེད་མ་རེད། ཆི་ཟིག་རེད། དཔེ་ཚིག་རེད་ཡ། ངས་ད་བཞིན་ལྷ་ས་གི་དཔེ་ཚིག་རྡོར་དགོན་གསང་བདག་རྡོ་རྗེ་དངོས་སུ་ཀ་ཕྱག་བྲིས་གནང་། ད་འདི་རི་མོ་འདི་ངས་ད་བཤད་ནོ་ཀླུ་རྒྱལ་དོན་གྲུབ་ཀྱིས་ལས་བཏང་ཟིག་རེད། ལས་བཏང་ན་ད་རི་མོ་ཀ་ཡི་གེ་ཀ་ཁོས་དངོས་སུ་ཕྱག་བྲིས་གནང་ནི་ཟེར། ནང་ན་ད་ད་བཤད་གོ་ནོ་ཚོགས་རྟགས་གཏན་འཁེལ། ཚོགས་རྟགས་ཀྱི་ཚོགས་པ་གི་མྱིང་བོད་ད་གི་དུས་ཚིགས་གཏན་འཁེལ། བོད་ཀྱི་ཡིག་གཟུགས་དུས་ཆེན་གྱི་ཡི་གེ་ཀ་རྡོར་དགོན་གསང་བདག་རྡོ་རྗེ་གིས་ཕྱག་བྲིས་གནང་དེ་དང་ད་འདིའི་ཐོག་ན་འདི་མཚོན་བྱེད་མང་ང་ཟིག་ནི་རེད། འདི་ངས་འདི་ངོ་སྤྲོད་ཀྱི་ར་འདི་གོ་རྒྱུ་ཆེ་ཟིག་ཆི་ཟེར་ན། དང་མོ་ཐ་ཀ་གི་དཀར་བོ་གོར་གོར་རི་མོ་ཟིག་གི་རེད། གོར་གོར་རི་མོ་གོར་གོར་གོ་འདི་ཆི་ཟེར་ན། བོད་གངས་ཅན་གྱི་སྣོད་ཀྱི་འཇིག་རྟེན་གངས་རི་ར་བས་བསྐོར་བའི་ཞིང་ཁམས་དེ་མཚོན་ན། དེ་མཚོན་ན། དེ་ནས་གཉིས་པ་མོ་ནང་གི་སྔོན་པོ་རེད། རྨང་གཞི་གཞི་སྔོན་པོ་རེད་མོ། སྔོན་པོ་དེ་ཆི་ཟིག་མཚོན་ན་ཟེར་ན། འོ་ད་རེད་དེ། ད་གི་བོད་གངས་ཅན་གྱི་བཅུད་ཀྱི་སེམས་ཅན། བཅུད་ཀྱི་སེམས་ཅན་དེ་ཡང་ཆི་ཟེར་ན། འཚེ་བ་མེད་པ་ཞི་བདེར་གནས་པ་གི་མི་རིགས་ཟིག་འཚོ་སྡོད་ལས་ཡོད་ནོ། ད་གི་སྔོན་པོ་འདི་དེ་མཚོན་ན་ཟེར། སྔོན་པོ་འདི་དེ་མཚོན་ན། དེ་ན་གསུམ་པ་མོ་སྨྱུ་གུ་ཟིག་གོ་མོ་ག་ན་འདི་ན་ད། སྨྱུ་གུ་ཟིག་ག་ལི་ཁྲི་མདོག་ག་ལི་ཁྲི་ཅན་འདུག་ག། སྨྱུ་གུ་མདོག་ག་ལི་ཁྲི་ཅན་གོ་ག་གི་ཆི་ཟིག་མཚོན་ན་ཟེར་ན། ད་གི་དེང་རབས་རིག་གནས། དེང་རབས་རིག་གནས་ར་མདོ་སྨད་རྟའི་ཆོལ་ཁ་མཚོན་ན་ཟེར། ཤོ་མདོ་སྨད། མདོ་སྨད་རྟའི་ཆོལ་ཁ་མཚོན་གྱི་ལ། འོ་ད་འདི་རེད། ད་གི་འདི། སྨྱུ་གུ་འདི། འདི་ག་ཅི་ཆ་རྩ་བ་དེ་ར་སྨྱུ་གུ་ཟིག་ནི། སྨྱུག་མ་གི་སྨྱུ་གུ་ཟིག། མདོག་ག་དམར་སེར་རེད་ནི། དེ་ད་ཆི་མཚོན་ན་ཤོ་མདོ་སྨད་ཨ་མདོ་མཚོན་ན། མདོ་སྨད། མདོ་སྨད་མཚོན་ནི་མི་ཚད་ཁིར་གི་འོར་གི་ཆི་མཚོན་ན་དེང་རབས་རིག་གནས་མཚོན་ན། དེང་རབས་རིག་གནས་ར་མདོ་སྨད་རྟའི་ཆོལ་ཁ་མཚོན་ན། འདི་ཤོག་གུ་རེད། ཤོག་གུ་འདི་འདི་གའི་ཐུར་ཆ་ལས་ནི་ཀ་ཤི་ར་ཅིག་ཤོག་གུ་ཅིག་ཁྱི་དོན་དུ་བྲིས་བཞག་ནི། ཤོག་གུ་དེའི་ཆི་མཚོན་ན་ཟེར་ན་ཤོག་དཀར་དེ། ད་གི་ཆོས་དང་རིག་གནས་མཚོན་ནི་མི་ཚད་ཀི་མདོ་སྟོད་མིའི་ཆོལ་ཁ་ཁམས་པ་ཁམས་མཚོན་ན། བོད་མདོ་དབུས་ཁམས་གསུམ་གི་ནང་ཁམས་ཁམས་ཕྱོགས་དེ་མཚོན་ན། མདོ་སྟོད་མིའི་ཆོལ་ཁ་དེ་མཚོན་ན། དེའི་ཁ་གོ་འདི་ན་ཡི་གེ་སེར་རོ་ཟིག་གི་སྣག་སྒམ་ཟིག་བྲིས་བཞག་འདི། འདི་ཡིན་རྒྱུ་སྣག་སྒམ་ཟིག་རེད་འདི། སྣག་སྒམ་ཟིག་རེད། སྣག་སྒམ་སེར་བོ་འདི་ཆི་ཟིག་མཚོན་ན་ཟེར་ན། བོད་ཀྱི་ཆོས་ལུགས། བོད་ཀྱི་ནང་བསྟན་ཆོས་ལུགས་ར། དེ་ནས་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་མཚོན་ན་ཟེར། ཤེས་ཡ། སྨྱུ་གུ་ར་ཡི་གེ་ར་སྣག་སྒམ་འདི་ཚོ་གསུམ་པོ་གི་ད་ངས་བཤད་གོ་ནོ། ཆི་འོར་གི་ཆི་ཟིག་མཚོན་ན་ཟེར་ན། དེ་གསུམ་པོ་འཛོམས་པས་ང་ཚོའི་ཡིག་མཁན་པ་རྣམས་ལ་ཧ་ཅང་གཅེས་སྤྲས་ཆེ་ནོ་གི། ད་གི་ཡིག་མཁན་ལ་དགོས་མཁོ་ཆེ་ནོ་གི། ད་གི་གཅེས་ནོར་ཆེན་པོ་གསུམ་གོང་དུ་བྱུང་ན། ཤོག་གུ་མེད་ལ་གང་འབྲི་རྒྱུ། སྣག་ཚ་མེད་ལ་ཆི་ཟིག་གི་འབྲི་རྒྱུ། སྨྱུ་གུ་མེད་ལ་འབྲི་རྒྱུ་གོ་མེད་ཀ། འདི་ཚོ་གསུམ་པོ་ཚང་སོང་ན་ད་ཡིག་མཁན་ཟིག་གི་ད་ཡི་གེ་བྲིས་ན་བ་ནི་ད་དེ། འོ་དེ་མཚོན་ན་ཟེར། དེ་ནས་ད་དེ་རེད། དེ་ནས་ད་དེ་ན། ཡི་གེ་ཁྱད་ཆོས་བདུན་པ་མོ། འདིའི་ཐོག་ན་ཁྱད་ཆོས་བརྒྱད་ལོ། བཀྲ་ཤིས་རྟགས་བརྒྱད་ཀྱི་གྲངས་ཀ་དང་ལྡན་པའི་ཁྱད་ཆོས་བརྒྱད་ལོ་ནི་རེད། ད་འོར་གི་ཆི་ཟིག་རེད་ཟེར་ན། འདི་སྨྱུ་གུ་ར་ཤོག་གུ་གཉིས་ཀ་ན་རོ་རེད། འདི་སྣག་སྒམ་འདིའི་ཁ་ཚང་འདི་བ་རེད། སྣག་སྒམ་གི་ཚང་མ་འདི་ད་རེད། འདི་ཚོ་གསུམ་པོ་བསྡོམས་བཏང་ན་བོད། བོད། བོད། བོད་ཟེར་གོ་ནོ་འདི་ཆི་ཟིག་མཚོན་ན་ཟེར་ན། འདི་ད་གི་བོད་ཀྱི་ངོ་བོ་མཚོན་ན། བོད་ཀྱི་ངོ་བོ་དཔེ་འཇོག་རྒྱུ་ན་ཆོས་དང་རིག་གནས་དེང་རབས། མདོ་དབུས་ཁམས་གསུམ་གྱི་གྲུབ་པའི་དོན་དུ་མཚོན་ཐུབ། དེ་མཚོན་ནི་མི་ཚད་གི་ཁི་ཆོ་གསུམ་པོ་ཕྱོགས་གཅིག་ག་སྦྲེལ་བཏང་ན། བོད་ཀྱི་ཡི་གེ་གཅིག་གི་ལོག་དོན་ནོ་འདི་མདོ་དབུས་ཁམས་གསུམ་གྱི་མཐུན་སྒྲིལ་མཚོན་ན་ཟེར་ནི་རེད། དེ་མཚོན་དོན་ད་གི་དྲུག་པ་རེད། བདུན་པ་མོ་རེད། བརྒྱད་པ་མོ། བརྒྱད་པ་མོ་གང་རེད་ཟེར། བརྒྱད་པ་མོ་དཀར་པོ་ར་སྔོན་པོ་གཉིས་ཀ་མཉམ་གི་འདྲེས་ཞིག་བྱུང་འདུག་ན། གཉིས་ཀ་ཐུག་གི་ཞིག་བྱུང་། ཁི་གཉིས་ཀ་ཉིས་རིམ་གཉིས་ཀ་ཐུག་ལས་བྱུང་ནོ་གི་ཆི་ཟིག་མཚོན་ན་ཟེར་ན། གནའ་དེང་ཟུང་འབྲེལ་བྱས་ནས་ནི་ད་འཕེལ་རྒྱས་འགྱོ་རྒྱུ་བོད་གི་མ་འོངས་པའི་ལམ་ཁ་མཚོན་ན། གནའ་བོའི་རིག་གནས་སྲོལ་རྒྱུན་རིག་གནས་ར་དེང་རབས་ཀྱི་ཚན་རིག་རིག་གནས་གཉིས་ཀ་མཉམ་འདྲེས་ལས་འགྱོ་དགོས་ཟེར། གནའ་དེང་ཟུང་འབྲེལ་ལས་འགྱོ་དགོས་ཟེར། བོད་གངས་ཅན་གི། དེ་མིན་དེ་གནའ་གི་དེ་ཧྲ་ནི་ཟིག་ད་གི་རིག་གནས་སྤྱིར་བཏང་ན་ར་མི་ཆོག། ད་བར་གི་རིག་གནས་ཧྲ་ནི་ཟིག་ན་སྲོལ་རྒྱུན་གི་གནའ་གི་རིག་གནས་སྤྱིར་བཏང་ན་ར་མི་ཆོག། དེ་ལྟ་འདི་གཉིས་ཀ་མཉམ་གི་སྡོམ་མི་བཞག་ནོ་འདི་གནའ་དེང་རིག་གནས་ཟུང་འབྲེལ་མཚོན་ན་ཟེར། དེ་དང་ད་འདི་ན་བཞི་བ་ཚེས་30བྲིས་བཞག་ནོ་འདི་ད་དུས་ཚིགས་རེད། དེ་ཆི་རེད་ན་དེ་ར་སྤྱི་ཟླ་བྱ་རེ་བཞག་ནོ་སྐབས་དེ་དང་ན། སྤྱི་ཟླ་གི་འདི་ཟླ་བ་བཞི་བ་ད་གནམ་གང་མེད་ནི་ལོ་གཅིག་ར་ནོ་མ་རེད། ཟླ་བ་བཞི་བ་ཚེས་30དེ་ལོག་ད་ཆད་ཀྱི་ཡོད་ནི་མ་རེད། འུ་ཆོ་བོད་གི་ལྷ་ས་བསྟན་སྟོང་རྒྱལ་བཞི་བ་30མེད་བྲིས་ཡོད་ནི་རེད། དེ་དང་ཡིན་ད་འུ་ཆོ་ད་གི་དུས་ཚིགས་དེ་དག་ཏུ་འགྱུར་ལྡོག་ཆེ་བོ་དེ་མ་ཡིན་ད་དང་། ད་བོད་ཀྱི་ཡིག་གཟུགས་དུས་ཆེན་འདི་དག་འདི་སྤྱི་ཟླ་བཞི་བ་གི་ཚེས་30ཐམ་པ་གཏན་འཁེལ་དགོས། དེ་ཡི་དང་ད་གཅིག་ནས་འཛམ་གླིང་གཅིག་གྱུར། དེ་རིང་གི་ད་འུ་ཆོ་ཚོགས་འདུ་ཉི་མ་འདི་བོད་ཁམས་ད་ཧ་ར་ཤོག་རྒྱ་ནང་ཡང་ན་ཕྱི་རྒྱལ་གི་རྒྱལ་ཁབ་མང་བོ་ན་ཐ་ན་ཕྱི་རྒྱལ་ཚུར་ཀ་ཕྱི་རྒྱལ་རྐྱང་རྐྱང་ནང་ན་བོད་གཅིག་ག་རེ་མེད་ནོ་གི་ཕྱི་རྒྱལ་རིགས་ཀར་བོད་ཡིག་བྲིས་ནས་ད་བོད་ཡིག་གི་ཡིག་གཟུགས་དུས་ཆེན་འདི་དག་འདི་ད་དགའ་བསུ་ཁོ་ཐར། འུ་ཆོ་གསར་འགྱུར་ཐོག་ལྟ་ཚ་ར་དེ་མེད་ནོ་ཟེར་ན་མ་གཏོགས་ཡང་མཚན་པོ་དར་ཁྱོད་ཅི་བུ་སོང་འདི་གོ་ནས། དེ་བུ་སོང་ན་ད་ངས་བཤད་ཁོ་ནི་བོད་ཀྱི་ཡིག་གཟུགས་དུས་ཆེན་ངོ་སྤྲོད་ལས་ན། འདི་རྟགས་འདི་ངོ་སྤྲོད་ལས་ནོ་གི་སྟེང་ནས་ད་ཡོང་ནོ་དེ་རེད། འདི་ད་རེས་ནས་ཅང་གོ་ནོ་དེ་དོ་ཚིགས་འུ་ཆོས་སུ་གོ་ནོ་བོད་ཀྱི་ཡིག་གཟུགས་དུས་ཆེན་གི་འུ་ཆོས་སུ་རྒྱུ་འདི་ཐེངས་བརྒྱད་པ་རེད། འུ་ཆོས་ཐེངས་བརྒྱད་པ་ད་སུ་ཐུབ་སོང་ཞིག་དེར་ཁོ་ཤོ་འདི་ག་ལྷན་དུ་ཚོགས་ནས་ཡིག་གཟུགས་བྲིས་དགའ་རྟགས་བྱིན་ས་དེ་མོ་ཡོད་ནི་མ་རེད། རང་ས་ནས་ཡི་གེ་བྲིས་ནི་རེད། ཡི་གེ་བྲིས་ཡི་གེ་བཤམས། དེ་མོ་ཁོ་ཤོ་ཡིག་མཁན་དེ་ཚོར་ག་མཚོན་གྱི་ན་རང་རང་གི་ནི་ཡིག་གཟུགས་དེ་མོ་བྲིས་ནི་རེད་ར། འདི་ཤེས་དགོན་པ་ངའི་ཐད་ནས་རྒན་པ་རྣམ་པ་གི་རྒྱབ་སྐྱོར་རེད། དགེ་རྒན་རྣམ་པ་གི་དཔེ་འཇོག་རྒྱུ་ན་སློབ་སྟོན་ནས་ཁྱོད་ཚོ་དཔེ་འཇོག་རྒྱུ་ན་ཡིག་གཟུགས་སྦྱང་ནོ་ཐམས་ཅད་པོ་ཚོ་འགྱོ་རྒྱུ་ན་ར་ཤ་རྒྱུ་མེད་ཤེས་གོ་ཡི་ཤེས་རེ་ནས་ཡི་གེ་བྲིས་ནས་ང་མ་ས་སྦྱིན་བདག་དྲིན་ཆེན་ཚོ་བྲིས་ན་དཔེ་འཇོག་རྒྱུ་ན་དགའ་རྟགས་ར། གང་ལ་གང་འཚམ་འོས་འཚམ་བྱས་ནས་ནི། དེ་མོ་གི་དོན་དག་འདི་ད་ཆི་ཟེར་ན་ད་བོད་ཀྱི་ཡིག་གཟུགས་དུས་ཆེན་ཐེངས་བརྒྱད་པ་གི་སྐབས་བྱུང་བཏང་ནི་རེད། དེས་ན་ཁྱེད་ཆོ་དེ་ནས་སེམས་མ་འཛིན་ན། དེ་མོ་བཟུང་ན་ད་ཡག་པ་ཡིན་ནི་རེད། དེ་ངི་སྐད་ཆ་གཉིས་པ་རེད་ཤི་ག་བོད་ཀྱི་ཡིག་གཟུགས་དུས་ཆེན་ངོ་སྤྲོད་ཚར་སོང་།